དེ་ཐོས་པ་འདྲ་པོ་མ་ལེན་པ་བྱས་དེ་འདྲས་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་རེད། འོ་དེ་ལ་དེ་ཟེར་གྱི་འདྲ། མཐར་གྱིས་ལོང་བ། སོ་ཉུལ་པ་དང་གཉིས་བྱས་སོང་། སོ་ཉུལ་པ་ལ་གཉིད་པས་ཆོག་པ་དང་མཐར་གྱིས་ལོང་བ་རྣམ་གཉིས། ད་ལྟ་ཅི། ཟས་སྟན་གཅིག་པ་ཟེར་གྱི་བ། འོ་ཟས་སྟན་གཅིག་པ་དེ་ལ་སྟན་ཆུ་ཟས་ཀྱི་མཐའ་ཅན་སྟན་གཅིག་གསུམ། སྟན་གཅིག་པ་དེ་ལ་གསུམ་བཞག་དགོས་འདུག་སྟན་གྱི་མཐའ་ཅན་ཆུ་ཡི་མཐའ་ཅན་ཟས་ཀྱི་མཐའ་ཅན། ཨ་རེ། ད་སྟན་གྱི་ཞལ་ལག་མཆོད་ཚར་ཚེ་ཁ་བཤལ་བཤལ་བཏང་ཆུ་འཐུང་བའི་རོ། འདི་ཟས་ཚར་ནི་ད་ཉི་མ་དེ་རིང་ཟས་མ་ཟ་ཟེར་ནོ་དེ་གི་མཚམས་རབ་ཅན་ཅན་གྱི་དེ་ལ་ཆུ་ཡི་མཐའ་ཅན། ཟས་ཀྱི་མཐའ་ཅན་ཟེར་དུས་ད་ཞལ་ལག་མཆོད་ནས་ཁམ་དུ་ཐ་མ་བྱུང་བར་བ། འོ་དེ་དེ་མིད་པར་མ་མིད་ཚར་ནས་དེ་ནས་ནི་ཡ་ད་དེ་རིང་ཕན་ཆད་ཟས་མ་ཟ་ཟེར་ནས་དམ་བཅའ་གི་དེ་ལ། འོ་དེ་ལ་ཟས་ཀྱི་མཐའ་ཅན། འོ་ད་དེ་ཟས་སྟན་གཅིག་པ་ཟེར་གི་དེ། གསུམ་བྱས། ད་ཕྱིས་མི་ལེན་ལ་ད་ཅི་ཟས་ཕྱིས་མི་ལེན་ཟེར་གི་བྱུང་བ། ཕྱིས་མི་ལེན་ལ་དུས་གཅིག་སོག་པོ་དང་། ཨ་རེ། ཕྱིས་མི་ལ་དུས་གཅིག་སོག་པོ་དང་ཟེར་ད་འདི་འདི་འདྲ་བཞག་དགོས་རེད། དཔེར་ན། ཕྱིས་མི་ལེན་ལ་དུས་གཅིག་སོག་པོ་དང་འདི་འདི་ཡིན་པ་ཡིན་ད། ད་དེ་ནས་པ་བསོད་སྙོམས་བང་རིམ་བཞིན་བླངས་དུས་ད་ཁ་ཤས་བལྟས་བལྟས་བལྟས་སྤྲད་ཀྱི་རེད་བ། དེ་སྤྲད་དུས་ཁོ་རང་དུས་དེ་རེད། དུས་གཅིག་ཟེར་དུས། ཁོ་རང་རེ་རེ་ཙི་ཙི་མི་ཙམ་རག་དང་ལམ་སང་དེ་འདྲ་རེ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 ་ལ་བྱིན་ལེན་རེ་རེ་ཁ་ཐུག་ཁ་ཐུག་བྱིན་ལེན་བྱས། ཨ་རེ། ཨོ་དེ་འདྲའི་ཁ་ཐུག་ཁ་ཐུག་རེ་རེ་རག་དུས་རེ་རེ་བྱིན་ལེན་བྱས། ཨོ་དེ་འདྲ་དེ་འདྲ་བྱིན་ལེན་བྱས་འགྲོ་གི་ཆགས་འདུག་ཨོ་དེ་ལ། སྟན་གཅིག་དུས་གཅིག་ཟེར་གི་འདུག་ར། དུས་གཅིག་སོག་པོ་ཟེར་དུས་ད་ཨ་ལེ་མི་བཅའ་ཤ་གང་ག་ཚུལ་གང་ག་ད་ང་ཚོ་མ་སོ་ས་ཡ་གྲོད་ཁོག་རྒྱག་ཡག་གི་ཚོད་དེ་གང་ག་ད་གང་ག་ཚུལ་སོག་ཚར་སོང་ན་ཡིན་ནི་བྱིན་ལེན་སྡེབ་གཅིག་བྱས་ནས་ཨ་རེ། བྱིན་ལེན་མཉམ་དུ་བྱས་ནས། ཨོ་དེ་རེད་བསམ་གི་ད་ལ་སོག་པོ་བ་ཟེར། ཨ་རེ། རེད་བ། དུས་གཅིག་པ་ཟ་དགོས། ཁ་རུ་ཁ་ཐུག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 ་པ་བྱིན་ལེན་བྱས་ཅིག་དང་ད་གང་ག་ཡང་བ་འཛོམས་ཚར་ནས་རོ་ད་སོ་སོ་ལ་འདང་ཚོད་ཅིག་རེད་ས་ཟེར་ན་བྱིན་ལེན་སྡེབ་གཅིག་བྱིན་བྱས་ན་ཨོ་དེ་ལ་སོག་པོ་བ། ཨོ་དེ་ལ་ཆ་དང་གྲུབ་པ་དང་། བྱིན་ལེན་ཟེར་དུས་བསྙེན་པར་མ་རྫོགས་ཅིག་གི་ཡག་དེ་རེད་ཅིག་ཕུལ་དགོས་རེད། ཨ་ནི་བྱེ་བྲག་སྨྲ་བ་བྱེ་བྲག་སྨྲ་བ་རྩ་བའི་སྡེ་པ་ཞིག་གི་བྱིན་ལེན་བྱེད་སྟངས་མི་འདྲ་བ་བཞི་འདུག་ལག་པ་གཉིས་བཀན་ནས་བྱེད་ཡག་ཅིག་སྐྱོར་ཐབས་ཅིག་འཕྲོག་ཐབས་ཅིག་དེ་ནས་བཞག་ནས་བྱིན་ལེན་བྱེད་ཅིག་སྣོད་ལ་བྱིན་ལེན་བྱ་ངེས་ཅིག་ད་ང་ཚོ་ད་ལྟ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་གི་ཡ་ལག་པ་བཀན་ནས་བྱིན་ལེན་བྱེད་དེ་རེད་མི་འདུག་འདུག་སེ་གཉིས་ཀྱི་ལག་པ་འདུག་སེ་བྱས་ནས། རོ་འདི་བཀན་ནས་ཟེར་གྱི་འདུག་སྐྱོར་ཐབས་ཟེར་དུས། སྣོད་ཆས་འདྲ་ཞིག་རེད་ཟེར་ད་སྣོད་ཆས་ལ་འདི་འདྲས་རིག་ནས། འཕྲོག་ཐབས་ཟེར་དུས་འདི་འདྲས་རིག་པ་དེར་ཟེར་འདུག་ང་ཚོ་ཅིག་ཅིག་མི་ཅ་ལག་ནས་འཕྲོག་ན་འདིར་ཚུར་འཕྲོག་འཁོར་བ། འོ་དེ་འདྲས་ཀྱི་འདི་འདྲས་བྱས་ནས་འདིར་འཕྲོག་ཐབས། འདི་འདྲས་བྱས་ནས་འཇུ་བ་དེར་སྐྱོར་ཐབས། འདི་འདྲས་ཟེར་རིག་པ་དེ་ལག་གཉིས་བཀན་པ། ད་ཟས་ལ་ཐུག་དུས་དེ་འདྲ་ཐུག་ཟེར་རོ། ད་ད་ལྟ་བྱེ་བྲག་སྨྲ་བ་རྩ་བའི་སྡེ་པ་གཅིག་གིས་དེ་སྣོད་ལ་བྱིན་ལེན་བྱ་ཟེར་སོང་། ཡིན་ན་མིན་ཟས་ལ་ཐུག་མི་དགོས་ཅེ་སོ་སོ་གི་ཟས་བླུག་ས་ག་ད་ཅིག་ཤིང་སྒྲོན་འདྲ་པོ་ཡོད་ན་འདྲ་བ་ད་དེ་འདྲ་གི་དེ་འདྲ་ཅིག་གང་དེ་ལག་པ་ཐུག་ན་བྱིན་ལེན་བྱ་ཟེར་གི་ཅིག་ཨ་ད་བྱིན་ལེན་བྱེད་དེ་རེད་ད། འདྲ་ཅིག་ཡོད་མ་རེད། ཨ་དེར་དེ་རེད། འདོད་མ་རེད་ནི། ག་ད་བསྙེན་པར་མ་རྫོགས་ཅིག་ཕུལ་དགོས་རེད། ང་ཚོ་བོད་ལ་ཡིན་ན་དགའ་ལྡན་མང་ཇ་ཞོགས་ཀས་མང་ཇ་ཡོད་དེ་ཆ་ཆེན་བླ་རྒན་དེ་ཚོ་གིས་ཚོགས་ཁུག་ན་རྩམ་པ་ཁ་ཤས་ལ་ཞེ་དྲག་ཁྱེར་ཡ་ཡོད་མ་རེད། ཚོགས་ཁུག་ན་སྤང་ལ་ཟ་གི་མ་རེད། ཚོགས་ཁུག་ཅིག་ཁྱེར་དགོས་བླ་རྒན་རེད། དེ་ཁ་ཤས་རྩམ་པ་ཞེ་དྲག་མེད་གི་མེད་དུས་ཚོགས་ཁུག་གི་རྐུབ་དེ་འདི་ནས་ནང་ལོགས་ཡར་བཙུགས། ཨ་ནི་ཚོགས་ཁུག་ཕྱེད་ཀ་ནས་མ་འགྲོ་ལ་དེ་མ་དེ་ཚོགས་ཁུག་སྟོང་པ་ནི་ཁོ་བསྡད་རོགས་བྱེད་མ་རོགས། རྩམ་པ་ཏོག་ཙམ་ཡོད་རེད་དེ། དེ་ནི་རྐུབ་དེ་ནི་ནང་ལོགས་ཡར་བརྐྱངས་བྱས་ནི་འདི་ཙོག་ཙོག་བྱས་ལག་དེ་དེ་སླེབས་འདི་གི་ལག་རྒན་དེ་ཚོ་ཚོགས་ཁུག་དེ་ཕོབ་འདི་འདི་ཅོག་འདི་མདུན་དུ་གཡུག་གི་རེད། ཨ་ནི་ང་ཚོ་གི་ལག་དེ་འགྲོ་མཁན་དེ་གི་ལམ་སང་དེ་གསོལ་ཇ་ཞུ་ཡག་གི་བྱ་བྲལ་དེ་མར་བཞག་བྱས་ནི་ཁོ་ཚོ་ལ་དེ་ཡར་ཚོགས་ཁུག་དེ་ཡར་བཀྱག་དགོས་རེད། དེ་བྱིན་ལེན་བྱེད་དགོས་རེད། གང་དེ་སྐོར་ལ་ལག་ལེན་དེ་འདྲ་ཡོད་རེད། མང་ཇ་ལ་ཆ་ཆེན་རེད་དེ། ད་དེ་ན་ལག་དེ་འགྲོ་མཁན་དགེ་སློང་ཞིག་ཡོད་ན་ནི་བྱིན་ལེན་ཆགས་ཀྱི་མ་རེད་པ། ད་ང་ཚོ་དེ་ཚོ་གང་ག་དགེ་ཚུལ་ཡིན་ཞེས་བཞག་འདྲ་བྱས་པ་ལག་དེ་དགེ་སློང་ཡོང་གི་རེད་པ། ཨོ་དེ་ད་དགེ་སློང་ཡིན་ན་རེད། དགེ་ཚུལ་ཡིན་ད་དེ་བྱིན་ལེན་དེ་ཡང་ཕུལ་བྱིན་ལེན་དེ་བཏབ་དགོས་རེད་ད། ད་དེ་བསྙེན་པར་མ་རྫོགས་མཁན་ཅིག་གིས་བཏབ་ན་འགྲིག་ཡོད་རེད། ཨོ་དེ་བྱས། ཕྱག་དར་ཁྲོད་ལ་སྨན་དང་དོར་བ་གཉིས་རེད་སོང་ད། སྨན་པ་ཕྱག་དར་ཁྲོད་ཟེར་ག་འདྲ་ཞིག་ཟེར། སྨན་པ་ཕྱག་དར་ཁྲོད་ཀྱི་གོས་ཟེར་ག་འདྲ་ཞིག་གོ། ཨོ་ཡ། མི་ཟླ་བ་ཞིག་ལོངས་སྤྱོད་ཚར་བའི་གོས་དེ། ཨོ་དེ་བྱས། ཨོ་དོར་བ་ཕྱག་དར་ཁྲོད། ཨོ་མི་མ་གཡུག་བཞག་པའི་གི། ཨོ་གོས་དེ་ད། ཡ་འཁྲུ་བ་དང་འཚེམ་པ་ལ་སོགས་པ་བྱས་ནས་གོན་གྱི་དེ་རེད་པ་ད། ད་གཙུག་པོ་ལ་གསུམ་ཆེ་འབྲིང་ཆུང་གསུམ། ད་ཅི་གཙུག་པོ་བ་ཟེར་གྱི་བ། ཨོ་དེ་ལ་ཡང་གཙུག་པོ་ཆེ་འབྲིང་ཆུང་གསུམ། ཆེ་འབྲིང་ཆུང་ངུ་དེ། ད་གཙུག་ཕུད་ཆེན་པོ་དེ་དེ་ཡིན་པ་ཡོད། དཔེར་ན་ང་ཚོ་དཔེ་ཙོག་ཙོག་བྱེད་པ་རྒྱབ་ངོས་རྒྱབ་ལོགས་རྩིག་པ་ལ་མ་བརྟེན་པ་བྱས། གཡས་གཡོན་དུ་བ་རྩིག་པ་འདྲ་པོ་དེ་འདྲ་ལ་མ་བརྟེན་པ་བྱས། དཔེ་ཙོག་ཙོག་རྐྱང་རྐྱང་བྱ་བ་དེ་འདྲ་བསྟན་གྱི་འདུག་གཙུག་ཕུད་ཆེན་པོ་ཟེར། ཨ་རེ། དེ་ནས་གཙུག་ཕུད་འབྲིང་དུ་དེ་མེད་འགྲོ། མཚམས་མཚམས་དེ་སྐབས་རེ་སྐབས་རེ་རྒྱབ་རེ་རྒྱབ་ངོས་བལྟས་བལྟས་བྱས། མགོ་བརྙན་གང་ཁྱོན་མ་བྱས་པ་བྱས། ད་གང་ཁྱོན་ཉལ་མེད་རེད་ད་དེ་ལ། འོ་དེ་དེར་གཙུག་ཕུད་འབྲིང་ཟེར། ད་གཙུག་ཕུད་ཆུང་ངུ་དེ་གཡས་གཡོན་གྱི་རྩིག་པ་ལ་བལྟས་ཏེ་འདིར་རྒྱབ་ངོས་བྱས་ནས་བལྟས་ཏེ་བརྙན་དེར་བྱས་བྱུང་གི་དེ་ལ། གཙུག་ཕུད་ཆུང་ངུ་ཟེར་བ་ད། ད་གང་གཙུག་ཕུད་ཆེ་བ་དེ་སྐབས་ལ་ཁ་ཤས་དེ་རིང་དུ། རྒྱབ་ལ་རྩིག་པ་ལ་བལྟས་ཆོག་གི་མ་རེད། གཡས་གཡོན་རྩིག་པ་ལ་བལྟས་ཆོག་གི་མ་རེད། ད་ཙོག་ཙོག་རང་བཞུགས་དགོས་རོགས། འོ་ད་དེ་འདྲའི་གསུམ་ལ་དེ་ལ་གཙུག་ཕུད་ཆེ་འབྲིང་ཆུང་གསུམ་ཟེར་གི་རེད། དེ་ནི་ག་ས། སྒོམ་རྒྱབ་ཟེར་ཡོད་རོ། སྒོམ་རྒྱབ་ད་ག་འདི་སྤྱོད་ལམ་དེ་འདྲ་ཞིག་བསྟེན་ཟེར་ཡོད་རོ། ཉལ་ཆོག་མ་རེད། ཇི་ལྟར་ནི་ཉལ་བསྟེན་ན་དེ་འདྲའི་གཙུག་ཕུད་དེ་ནི་པ་རི་པ་དེར་བསྟེན་ན་ང་ཚོ་གང་གི་གཙུག་ཕུད་བྱེད་ཆོག་རེད། ཁྱོད་ཤི་ན་ཉལ་ཡོད་མ་རེད། ད་ག་ཁོ་རང་དེ་ཡི་དམ་དེ་དེ་དམ་བཅའ་ད་ག་ན་མགོ་ཉལ་ཡང་ཁྱོད་ནི་ཀྱང་ཉལ་ཡོད་མ་རེད། གཉིད་ཁུག་ཆོག་ད་མེད་ནས། ཨ་ཙི་ད་གལ་སྲིད་དེར་སྙིང་རྗེ་རུ་རྒྱབ་ནས་ད་བལྟས་བལྟས་རྩིག་པ་ལ་རྒྱབ་ངེས་རོ་ཞེས། དེ་ཞེ་དྲག་བྱང་བ་དེ་ད་དེ་ཚོའི་མི་ཚེ་ཕལ་ཆེར་གཙོ་བོ་དེ་ཞི་གནས་ར་ཐོབ་པའི་དབང་དུ་ར་བཏང་མེད་རོ། དེ་ཚོའི་ཡིན་ན་ནི་གཉིད་ཡང་རྒྱབ་ཁུག་གི་མ་རོ། ཨ་རེ། འོ་ད་དེར་སོང་། གཙུག་ཕུད་ལ་སོགས་ཆེ་འབྲིང་ཆུང་ངུ་སྟེ། ད་དུར་ཁྲོད་པ་ལ་ཐམས་ཅད་དུར་ཁྲོད་དེ་མཆོག་གི་དུར་ཁྲོད་རྣམ་པ་གཉིས་སུ་དབྱེ། དེ་ཐམས་ཅད་འགྲོ་ས་སོང་། ཟས་དང་གནས་དང་ད་གོས་དང་གང་ག་དུར་ཁྲོད་རྫས་ལ་བརྟེན་གྱི་དེ་ལ་ཐམས་ཅད་དུར་ཁྲོད། མཆོག་གི་དུར་ཁྲོད་ཟེར་ད་དེ་ཚོ་གང་ཡང་རུང་བ་ཅིག་དུར་ཁྲོད་རྫས་ལ་བརྟེན་གྱི་དེ་ལ་མཆོག་གི་དུར་ཁྲོད། རྣམ་པ་གཉིས་སུ་དབྱེ། ད་12་རེད་དེ་བ་ཆེན་རེད། ད་20་རེ་འགྲོ་གི་རེད་དེ། ད་ཚུར་བསྡུ་གི་ཡིན་ན། བསྡུ་ན་ཟས་གོས་གནས་མལ་སྤྱོད་ལམ་དང་ཡོ་བྱད་ལ་སྟེ་སྦྱང་ཡོན་ལྔ་འདུས་ཏེ། དེ་ཚོ་སྦྱང་ཡོན་ལྔ་པོ་དེ་ཚུར་བསྡུ་གི་ཡིན་ན། ཟས་ལ་བརྟེན་པ། གོས་ལ་བརྟེན་པ། གནས་མལ་ལ་བརྟེན་པ། སྤྱོད་ལམ་ལ་བརྟེན་པ། ཡོ་བྱད་ལ་བརྟེན་པ། ལྔ་གི་ནང་དུ་ས་འདུ། ད་དེ་ག་འདྲ་ག་འདྲ་འདུ་གི་ཡོད་རེད་ཟེར་ན། རིམ་བཞིན་གསུམ་གསུམ་གསུམ་དང་གཉིས་དང་གཅིག་ཨ་རེ། ཟས་ལ་བརྟེན་པ་གསུམ། ད་ཟས་ལ་བརྟེན་པ་གསུམ་དེ་ག་རེ་ཡིན། ཟས་བསོད་སྙོམས་པ་གཅིག་བྱས། དེ་ནས། སྟན་གཅིག་པ་ཕྱིས་མི་ལེན་པ། འོ་དེ་གསུམ་པོ་དེ་རེད་འདྲ། དེ་གསུམ་པོ་ཟས་ལ་བརྟེན་པ་བྱས། ད་གོས་ལ་བརྟེན་པ་གསུམ་པོ་དེ། ཆོས་གོས་གསུམ་པ་ཅན། འོ་དེ་ཡིན་པ་རེད། ཟས་གོས། གནས་མལ་ལ་བརྟེན་པ་དེ་གཞི་བྱེད་བཞིན་པ་དེ་མ་རེད། གཞི་བྱེད་བཞིན་པ་དེ། ད་སྤྱོད་ལམ་ལ་བརྟེན་པ་དེ་གཙུག་ཕུད་པ་དེ་ཡིན་ཟེར། རེད་བ། ད་གཅིག་པོ་དེ་ག་རེ། ཤིང་དྲུང་པ་དེ་ག་རེ་ལ་བརྟེན་པ། སྤྱོད་ལམ་པ་ལ་དེ་གཙུག་ཕུད་པ་ཅིག་ཡིན་རེད་ཟེར་བ། ད་བླ་གབ་མེད་པ་དང་དེ་ཚོ་ག་རེ་ཡིན་ན་དེ། བླ་གབ་མེད་པ་དང་ཤིང་དྲུང་པ་ཚོ་མི་འདྲ། དེ་ནི་མ་བང་རིམ་ཟེར་འདི། ཤིང་དྲུང་པ་ཡིན། བླ་གབ་མེད་ནི། གཙུག་ཕུད་པ་ཅིག་རེད་སོང་། ཡོ་བྱད་ལ་བརྟེན་པ་དེ་དེ་མིན་འགྲོ། ཆ་ཁ་ས་དེ། དུར་ཁྲོད་པ་དེ་གང་ཡིན་དེ་མིན་འགྲོ། སྤྱོད་ལམ་བརྟེན་པ་བྱིན་གྱིས་རློབས་ཏེ། འདི་ན་གསུངས་སྟངས་འདི་འདུག་ནི་འདུ་ཚུལ་12་གོ་རིམ་ཇི་བཞིན་དུ་གསུངས་པ། གོ་རིམ་ཇི་བཞིན་བྱས་ན་ང་ཚོ་རྟགས་ལ་མ་སྦྱར་དང་རྟགས་ལས། ད་ཅི་ཡོད། ཕྱག་དར་ཁྲོད་དང་བསོད་སྙོམས། ཕྱག་དར་ཁྲོད་དང་བསོད་སྙོམས་ཤིང་དྲུང་དང་ཟེར་སོང་། འདུ་ཚུལ་12་གོ་རིམ་ཇི་བཞིན་བྱས་ན་དེ་ཁྱེད་ཚོ་རེད་མ་ཟེར། ཟས་སྟན་གཅིག་པ་ཅིག་ཕྱིས་མི་ལེན་པ་གསུམ་པོ་དེ་ཟས་ལ་བརྟེན་པ་བྱས། ད་ཆོས་གོས་གསུམ་དང་ཕྱིང་བ་ཕྱག་དར་ཁྲོད་དེ་གསུམ་པོ་དེ་གོས་ལ་བརྟེན་པ་བྱས། ད་རིམ་བཞིན་གསུམ་གསུམ་གསུམ་དང་རོ། རིམ་བཞིན་གསུམ་གསུམ། གསུམ་དང་ཟེར་ཏེ། ད་གནས་མལ་བརྟེན་པ་དེ་ལ། ཤིང་དྲུང་པ་བྱས། དགོན་པ་བ་བྱས། བླ་གབ་མེད་པ་བྱས། དེ་བྱས། ད་གཉིས། གཉིས་དེ་ག་རེ་བཞག་ཟེར་ན། སྤྱོད་ལམ་ལྡན་པ་བྱས། ད་གཞི་བྱད་བཞིན་དེ། ཡོ་བྱད་ལྡན་པ། འོ་ད་བང་རིམ་བཞག་ན་བ་དེ་འདྲ་བྱ་དགོས་ད། དུས་ཚོད་12་གོ་རིམ་ཇི་བཞིན་ནོ་ཟེར་འདུག་ལ། འོ་ད་དེ་ཐམས་ཅད་ཀྱི་དེ་རེད་ད་ང་ཚོ་གི། འོ། དོན་ཚན་བཞི་ནང་ལ་དོན་ཚན་ག་ཚོད་འདྲ་ཟེར། དོན་ཚན་ད་འདི་འདི། མཚམས་གཅོད་ཀྱི་གནས་བཞི། མཚམས་གཅོད་ཀྱི་གནས་བཞི་ནི་ད་ག་ད་དོན་ཚན་20་ནང་ནས་དོན་ཚན་བཞི་འགྲོ་ར་བ། འདི་ཡན་ཆད་བཞི་འགྲོ་ར་བ། ད། བསྲུང་བྱ་ཚུལ་ཁྲིམས་རྣམ་དག་ལ་འདོམས་པ། ལྟུང་བ་ཕམ་བཞི་བཅོས་པའི་གདམས་ངག་བཅུ་ཟེར་གྱི། ཨ་རེ། ལྟུང་བ་འགྱུར་བའི་ཆོས་རྣམ་དག་ཟེར་དེ་གི། ད་ལྟུང་བ་ཕམ་པ་བཞི་དེ་འདི་འདྲ་འདི་འདྲ་རེད་ཟེར་ནོ་དེ་བརྗོད་དགོས་རེད་གསུངས་རེད། བརྗོད་བྱས། ད། སྤྱོད་པ་རྣམ་དག་ལ་འདོམས་པ་རེད་བ། ད་ཅི་གི་འཚོ་བ་རྣམ་དག་ལ་འདོམས་པ། ཚུལ་ཁྲིམས་རྣམ་དག་ལ་འདོམས་པ། སྤྱོད་པ་རྣམ་དག་ལ་འདོམས་པ་ཟེར་སོང་ཨ། ད་སྤྱོད་པ་རྣམ་དག་ལ་འདོམས་པ་དེ་ལ་ནང་གསེས་ཀྱི་ལྔ་བཞག་དགོས་འདུག་སྟེ། ཉམས་ལེན་སྤྱོད་པ་རྣམ་དག་ལ་འདོམས་ལྔ། དང་པོ་བཤད་སྒྲུབ་སྡིག་དང་མཚམས་གྲོལ་ཡང་། བླ་མེད་དགེ་སྦྱོང་བྱེད་ཆོག་མཚམས་གྲོལ་གྱི་སླར་མཚམས་མི་གྲོལ་བ། འོ་དེ་བཞི་པོ་དེ་ལ་དགེ་སྦྱོང་ཆོས་བཞི། འོ་དེ་ལ་དེ་ནས་གསུང་དགོས་དེར་གདམས་པ། འོ་དེ་ཉམས་ལེན་སྤྱོད་པ་རྣམ་དག་ལ་ལྔ་གི་ནང་གཅིག་བྱས། གཉིས་པ། སྔོན་ནས་ཆོས་འདོད་དགེ་སློང་གིས། དངོས་པོ་ཁས་བླངས་དགེ་འདུན་མཐུན་པ་དང་། གསོལ་བཞི་ལ་བརྟེན་རྒྱས་པ་ཐོབ་ཅེས་བརྗོད་ཟེར་བསྟན་གྱི། ཨ་རེ། དེ་གཉིས་པ་ཟེར་གཉིས་པ་དེ་ག་རེ་ད་ལྟ་སྤྱོད་པ་རྣམ་དག་ལ་འདོམས་པ་ལ་ལྔ་གི་ནང་གཉིས་པ་དེ་རེད་བ། འོ་ལྔ་གི་ནང་གཉིས་པ་དེ་ལ་ད་ཐམས་ཅད་ཀྱི་མདོ་རྩ་བ་དེ་རེད་སོང་། མཆོག་ཏུ་འདུལ་བ་བྱ་བ་ག་ཚོད་སོང་། མཆོག་ཏུ་འདུལ་བར་བྱ་བ། ཡང་དག་པ་ཉིད་ཀྱིས་རྫོགས་པ་ཉིད་བརྗོད་ནས་ཟེར་བྱ་རེད། བརྗོད་ནས་ཟེར་དེ་བྱས། འོ་ད་དེ་གི་ག་རེ་བསྟན་པ་ཟེར་ན། གཉིས་པ་སྔོན་ནས་ཆོས་འདོད་དགེ་སློང་གིས། སྔོན་མ་ནས་དེ་ཁྱོད་རང་གི་མཆོག་ཏུ་ཨ་རེ་འདོད་དེ་ཡག་གི་དགེ་སློང་གི་དངོས་པོ་དགེ་སློང་གི་སྡོམ་པ་དེ་ཟེར་བ། དེ་ནི་དེ་འདྲ་གི་དགེ་སློང་གི་སྡོམ་པ་དེ་མཁན་པོ་དང་སློབ་དཔོན་དང་མཁན་སློབ་དགེ་འདུན་ཁ་སྐོང་དགེ་འདུན་དང་གསོལ་བཞི་ལས་ཀྱི་ཆོ་ག་ལ་བརྟེན་རྒྱས་པ་ཐོབ་པ་རེད། ད་ཁྱོད་རང་དཔེ་ཡག་པོ་ཞེ་དྲག་རེད་ཟེར། ད་གང་ལྟར་སྡོམ་པ་སྲུང་ཐུབ་ཀྱི་རེད། དེ་འདྲ་གི་ཐོབ་ཏུ་ཡོད་རེད། ད་དེ་བརྗོད་དགོས་ཀྱི་རེད། ཐོབ་ཅེས་བརྗོད། ད་གསུམ་པ་དེ་ཐམས་ཅད་ཀྱི་ལྟ་བ་རྣམ་དག་ལ་འདོམས་པའི་ལྔ་གི་ནང་གསུམ་པ་དེ་རེད་བ། གསུམ་པ་གནས་བརྟན་རྣམས་དང་བཅས་རང་གཉིས། སྤོང་བའི་བསླབ་དང་ཚུལ་ཁྲིམས་གཉིས་ཀྱིས་མཉམ། ཚུལ་ཁྲིམས་ཀྱིས་མཉམ་པར་གྱུར་པ་ཉིད་སྒྲུབ་པ་ལ་ངེས་པར་སྦྱར་བར་བྱའོ་ཟེར་བ་མདོ་རྩ་བ། ད་དེ་གི་ག་རེ་བསྟན་སོང་དེ་ལས་སོང་སྟེ། གསུམ་པ་གནས་བརྟན་རྣམས་དང་བཅས་རང་གཉིས་ཟེར། གནས་བརྟན་ཟེར་དུས་མ་མཐའ་ལ་ད་བསྙེན་པར་རྫོགས་ནས་སྡོམ་གྱི་བག་མ་བྱེད་དུ་ལོ་10་ལོན་དགོས་ཨ་འདུག་དེ་འདྲ་ཞིག་ལོན་དུས་ནི་གནས་བརྟན་རེད་འདུག་འོ་ད་དེ་འདྲའི་གི་གནས་བརྟན་དེ་དང་ཨ་ནི་ཁྱེད་རང་ད་རེས་སྡོམ་པ་ཐོབ་མ་ཐག་པའི་གི་དགེ་སློང་གསར་བུ་མ་ཡིན་པ་དེ་བསྲུང་བྱ་ཨ་རེད། བསྲུང་བྱ་བཅས་རང་ཁ་ན་མ་ཐོ་བ་ད་དེ་ཚོའི་སྒོ་ནས་མཉམ་པ་རེད་ཟེར་བ། འོ་དེ་མཉམ་པ་རེད་ཟེར་དེ་བརྗོད་དགོས་པ་རེད། སྤོང་བའི་བསླབ་དང་ཚུལ་ཁྲིམས་གཉིས་ཀྱིས་མཉམ། དེ་ནི་སོ་སོར་ཐར་པའི་མདོ་འདོན་ཆོག་པ་དང་སོ་སོ་གི་སོ་སོར་ཐར་པའི་མདོ་འདོན་ཆོག་པ་དང་སོ་སོར་ཐར་པའི་མདོ་ཉན་ཆོག་པ་ལ་སོགས་པ་དེའི་སྒོ་ནས་མཉམ་པ་རེད། སོ་སོར་ཐར་པའི་མདོ་འདོན་ཉན་ཆོག་ད་བཞི་པ་འཇིག་རྟེན་འཕགས་པའི་ཚུལ་བཞིན་དུ། ཚུལ་དང་འདྲ་བའི་གཟུགས་བརྙན་དང་ཟེར་གྱི་འདུག་ར། ཚུལ་དང་འདྲ་བའི་གཟུགས་བརྙན་དང་ཟེར་གྱི་འདུག་འཇིག་རྟེན་འཕགས་པའི་ཚུལ་བཞིན་དུ། མཁན་པོར་གུས་ཤིང་བསྙེན་བཀུར་བྱ་ཞེས་གདམས། རེད་བ། འཇིག་རྟེན་ན་འཕགས་པ་ནི་ཕན་ཚུན་གྱི་གཅིག་གཅིག་འབྲེལ་བ་བྱས་ནས་འོ་ད་གཅིག་གཅིག་སྐད་ཆ་ཉན་པ་ལ་སོགས་པ་དེ་འདྲ་ཡོད་པ་ནང་བཞིན་གྱི་འོ་མཁན་པོ་དང་དེ་ཚོ་ལ་གུས་ནས་ནི་དེ་ཚོ་ལ་བསྙེན་བཀུར་བྱེད་དགོས་རེད། ད་ལྔ་པ། ཚངས་སྤྱོད་གྲོགས་རྣམས་ཡོན་ཏན་གྱི། གནས་ཡིན་གུས་ཏེ་ཞེ་སར་བྱེད་ཅེས་གདམས། ཨ་རེ། དུལ་བར་གནས་པ་ཉིད་དང་ཟེར་དེ་རེད་དོ། ཨ་རེ། དུལ་བར་གནས་པ་ཉིད་ཟེར་དེ། ད་ནི་མཁན་པོ་དང་སློབ་དཔོན་ལ་མ་གཏོགས་གུས་མི་དགོས་པས་ཟེར་ན། འོ་ད་གཞན་དག་གྲོགས་ཚངས་པ་ཚངས་པ་གཞན་དག་ལ་ཡང་དེ་ནི་མཁན་པོ་ལྟ་བ་རྣམ་དག་ལ་ལྟ་བ་རྣམ་དག་ལ་འདོམས་པ་ཟེར་བ། འོ་ད་བཞི་པ་དེ་ལྟར་ལྟ་བ་རྣམ་དག་ལ་འདོམས་པ་དེ་རེད། དགུ་པ། དགུ་པ་ལྟ་བ་རྣམ་པར་དག་བྱེད་དེ། སྡེ་སྣོད་གསུམ་ལ་མཁས་ཤིང་བསླབ་གསུམ་གྱི། ཤེས་རྒྱུད་ལེགས་པར་ཞུགས་པར་བྱེད་ཅེས་ཏེ་ཕྱུག་པོ་བྱེད་དགོས་རེད་ཟེར་ན་དེ་ད་དོན་དག་དེ་བཤད་དགོས་འདུག་སྡེ་སྣོད་གསུམ་ལ་མཁས་ཤིང་བསླབ་གསུམ་གྱི། ཤེས་རྒྱུད་ལེགས་པར་ཞུགས་ཅེས་གདམས། ད་མ་བཅོས་པ་ཟེར་དེ་རེད། ད་མ་བཅོས་པ་ཡང་དག་པར་བླངས་པ་ཡོངས་སུ་ཤེས་པས་གྲུབ་པར་འགྱུར་བ་ཉིད་ཀྱང་བརྗོད་པར་བྱའོ་ཟེར་དེ་གི། དངོས་སུ་མ་བརྗོད་ལྷག་མ་ལ་སོགས་པ། སྤང་བླང་ཤེས་པར་བྱས་ལ་སློབ་ཅེས་གདམས། འོ་ད་བསྲུང་བྱ་ནང་ལ་ད་དངོས་སུ་ཕམ་པ་བཞི་མ་གཏོགས་བཤད་ཡོད་མ་རེད་དེ། ཨ་ནི་དེ་མང་པོའི་བསྲུང་བྱ་མང་པོ་ཡོད་རེད། དེ་ཚོ་ད་གནས་ཀྱི་བླ་མ་ལ་སོགས་པ་དེ་ཚོ་ལས་བསླབ་བྱ་ཉན་ནས་ཨ་ནི་ངོ་ཤེས་པ་ཞིག་ལ་གསུངས་ཤོག་རེད་རེད། ད་དེ་མི་ཚེ་ལྟ་བ་རྣམ་དག་མདོ་འགྲེལ་བ། སྤྱོད་པ་རྣམ་དག་ལ་འདོམས་པའི་མདོ་དེར་མདོ་བཞི་རེད་འདུག་དོ། ཨ་རེད། མཚམས་སྦྱོར་གནས་བཞི་བསྟན་པའི་གི་མདོ་གཅིག་གཏོང་ཕམ་བཞི་བསྟན་པའི་མདོ་གཅིག་དགེ་སྦྱོང་ཆོས་བཞི་བསྟན་པའི་མདོ་གཅིག་དེ་ནས་སྤྱོད་པ་རྣམ་དག་འདུས་པའི་མདོ་ལྔ་རེ་འགྲོ། ད་དེའི་ལྷག་མ་དེ་ནི་ལྟ་བ་རྣམ་དག་འདུས་པའི་མདོ་རེ་འགྲོ། ཚུལ་ཁྲིམས་ལ་ཡང་ངོ་། མ་བཅོས་པ་ཡང་དག་པ་བླངས་པ་ཡོངས་སུ་རྫོགས་པར་གྲུབ་པར་འགྱུར་བ་ཉིད་ཀྱང་བརྗོད་པར་བྱའོ། གུས་པ་ལ་ཡང་ངེས་པར་སྦྱར་བར་བྱའོ། སྒྲུབ་པར་བྱ་བ་ཐབས་བརྗོད་པ་དང་བཅས་པ་ལ་ཡང་ངོ་བཞིན་དུ། ལྟ་བ་རྣམ་དག་ལ་འདོམས་པའི་གདམས་ངག་དེ་ལ་བཞིན་དུ། འོ་ད་མ་བཅོས་པ་ཟེར་དེ་ཧ་གོ་སོང་སྟེ། དངོས་སུ་མ་བཅོས་ལྷག་མ་ལ་སོགས་པ། སྤང་བླང་ཤེས་པར་བྱ་ལ་སློབ་ཅེས་གདམས་པ་ཟེར་སོང་ཨ། ད་གུས་པ་ལ་ཡང་ངེས་པར་སྦྱར་བར་བྱའོ་ཟེར་བ། དེ་གི་འདི་ཟེར་སོང་། ད་སྒྲུབ་བྱེད་ཐབས་ལ་སྦྱོར་བ་ལ། སྤང་གཉེན་བླང་དོར་ཕྱིན་ཅི་མ་ལོག་པ། བྱ་བ་ལྷུར་ལེན་བག་ཡོད་སྒྲུབ་ཅེས་བརྗོད། བསྒྲུབ་བྱ། ད་བསྒྲུབ་བྱ་སྒྲུབ་བྱེད་བསྒྲུབ་བྱ་ག་རེ་ཟེར་དགོས་ད། ད་གང་ལྟར་དགེ་སློང་གིས་ད་ཉམས་སུ་བླང་བྱ་དེ་ཟེར་གི་མ་རེད། ཉམས་སུ་བླང་བྱ་བླང་བྱ་དང་ནི་ཉམས་སུ་བླང་བྱ་གི་དེ་ནི་གཞི་གསུམ་ལ་སོགས་པ་དང་འོ་དེ་ཚོ་གི་ཐབས་ལ་མཁས་པ་བྱས་ནས་ནི་སྤང་གཉེན་གྱི་བླང་དོར་ལ་མཁས་པ་འོ་བྱེད་དགོས་རེད་ཟེར་གདམས་དགོས་ཀྱི་དེ་རེད་འདུག་སྟེ། དེ་ནི། ད། བསྡུ་ན་ཚངས་སྤྱོད་གཏོང་ཕོད་དགེ་སྦྱོར་དང་། བྱེད་སྤྱོད་ལ་འདི་གདམས་ངག་གསུམ་དུ་འདོད། ཡང་གདམས་ངག་མདོ་ཚན་11་ཟེར་ན་འདྲ། མདོ་ཚན་20་ཟེར་ན་འདྲ་དེ་ཚོ་བསྡུ་བས་ན་ཡང་གསུམ་ནང་དུ་བཤད་ན། ཨ་རེ། ཚངས་སྤྱོད་གཏོང་ཕོད་དགེ་སྦྱོར་བྱེད་སྤྱོད། གང་ལྟར་ཚངས་སྤྱོད་ལ་འདུ་བའི་གདམས་ངག་གཅིག་བཤད། ད་གཏོང་བ་ཕམ་བཞི་བརྗོད་པའི་གདམས་ངག་གཅིག་བཤད། ཨ་ནི་དགེ་སྦྱོར་བྱེད་པའི་ཆོས་ལ་འདོམས་པ་གཞན་དག་ལྷག་མ་གང་ག་རོ། ད་གང་ལྟར་ཕྱི་མ་བརྒྱད་པོ་དེ། དགེ་སྦྱོར་བྱེད་སྤྱོད། དགེ་སྦྱོར་དང་བྱེད་སྤྱོད་ལ་འདོམས་གདམས་ངག་གསུམ་དུ་འདུས། ད་མར་ལ་ཤིང་དྲུང་མ་གཏོགས་ཟེར་ད། ད་འདིར་དགེ་སློང་མ་གི་ད། མར་ལ་ཐམས་ཅད་དེ་ཚོ་གདམས་ངག་12་མདོ་ཚན་12་ཟེར་སོང་ཨ། དོན་ཚན་31་ཡིན་ཟེར་སོང་ཨ། ད་གདམས་ངག་གཅིག་ཐོས་པ་དེ་ག་རེ་ཟེར་ན་སྤྱི་གཅོད་བརྒྱད་བརྗོད་པའི་གདམས་ངག་ཐོས་པ་ལྷན། མར་ལ་སྤྱི་གཅོད་བརྒྱད་ཡོད་རེད་བ། ཨོ་སྤྱི་གཅོད་བརྒྱད་བརྗོད་པའི་གདམས་ངག་བྱས། ད་གཏོང་བ་ཕམ་བཞི་བརྗོད་པའི་གདམས་ངག་ཟེར་ཡག་ཚུལ་དེ་ལ་གཏོང་བ་ཕམ་བརྒྱད་ཕམ་པ་བརྒྱད། ཕམ་པ་བརྒྱད་མ་གཏོགས་གཞན་གསུམ་བསྟན། དོན་ཚན་ཕར་ལ་20་གི་ནང་ལས་མར་ལ་ག་རེ་ཕར་ཕུལ་ཟེར་ན་གནས་ཤིང་དྲུང་མ་ཟེར་མཁན་དེ་ཕར་ཕུལ་དགོས། དགེ་སློང་མ་ལ་གནས་ཤིང་དྲུང་མ་བསྟེན་ཤོག་ཟེར་ན་སངས་རྒྱས་ཀྱིས་གདམས་ཀྱི་མེད་རེད། ག་ཟེར་ན་བུད་མེད་གནས་ཤིང་དྲུང་མ་བསྟེན་ཟེར་ན་ད་བསླབ་པ་ལ་བར་ཆད་མང་པོ་ཡོང་གི་རེད་བ། ཨོ་དེ་ཡིན་ཙང་གནས་ཤིང་དྲུང་མ་བྱེད་དགོས་ཏེ། དགེ་སློང་མ་ལ་མ་གནང་བ་རེད། མར་ལ་ཤིང་དྲུང་མ་གཏོགས་གཞན་གསུམ་བསྟན། ཨ་ནི་དེའི་སྟེང་དུ་སྒེར་གྱི་ཕམ་བཞི། ད་ཅི་20་ནང་ལ་དེ་གཅིག་ཕར་ཕུད་དུས་ག་ཚོད་ལྷག་འདུག་19་ལྷག་འདྲ། 19་ལྷག་འདུག་ར། ད་19་སྒང་ལ་ཡ་དེ་ནི་ཁོ་རང་ཐུན་མོང་མ་ཡིན་པའི་སྒེར་གྱི་ཕམ་བཞི་ར། ད་དེ་ག་སྤྱི་གཅོད་བརྒྱད། 23་ག་བརྒྱད་བརྒྱབ་སྟེ་31་ཨ་རེད། ཨོ་དོན་ཚན་31་ཟེར་བ། རེད་བ། ད་ཅི་ཕ་ཡི་དོན་ཚན་20་གི་ནང་ལས་ཤིང་དྲུང་པ་དེ་ཕར་ཕུད། དེ་ནི་དེའི་ལྷག་མ་19་དེ་བྱས། དེ་ནི་དེའི་སྒང་དུ་དགེ་སློང་མ་ཡི་ཐུན་མོང་མ་ཡིན་པའི་ཕམ་པ་བཞི་དེ་བྱས། དེ་ནི་དེའི་སྒང་དུ་སྤྱི་གཅོད་བརྒྱད་ཟེར་གྱི་རེད་བ། ཨོ་དེ་བསྣན་པའི་གི་31་ཨ་རེད། ད་དགེ་སློང་མ་ཡི་ཐུན་མོང་མ་ཡིན་པའི་ཕམ་བཞི་ཟེར་དེ་ལུས་རྐྱེན་གྱི་ཕམ་པ་ཟེར་གཅིག་རེད་བ། ལུས་རྐྱེན་གྱི་ཕམ་པ་ནི་ཆགས་ཕམ། ལུས་རྐྱེན་གྱི་ཕམ་པ་ཟེར་ད་དཔེར་ན་སྐྱེས་པ་འདྲ་པོ་དེ་འདྲ་སྐྱེས་པ་གཞན་དག་ཁྲིམས་གྲོགས་མེད་ཟེར་སྐྱེས་པ་ཡོད་ས་ལ་ད་གང་ལྟར་བུད་མེད་ང་ཚོ་གང་ཅི་ལ་ཉལ་ཆོག་མ་དྲག་ག་ཁོ་རང་འཁྲིག་པ་བསྟེན་པ་དེ་འདྲ་བྱེད་མ་ཡིན་ན་ཡང་དེ་ག་ཚོད་གང་ཅི་ལ་ནི་ལུས་རྐྱེན་གྱི་ཕམ་པ་ཟེར་གྱི་རེད། ལུས་རྐྱེན། ལུས་ཡར་སྐེམ་པའི་ལུས་རྐྱེན་ཕམ་པ། ཆགས་ཕམ་ཟེར་དུས་ཟླ་མེད་ཉེས་པ་ཆགས་པའི་ཕམ་པ་ཟེར། དགེ་སློང་མ་གཞན་དག་ལ་ཡང་ཕམ་པ་དེ་འདྲ་བྱུང་ཟེར་ན་ཕམ་པ་བྱུང་ཟེར་ནས་དགེ་སློང་མ་གིས་བཤད་དགོས་ཡོད་ཟེར་བ། དེ་མ་བཤད་ན་ན་ཆེད་དུ་གཞན་གྱི་ཉེས་པ་ཕམ་པ་ཆགས་པ་དེ་མ་རེད། དགེ་སློང་ཁོ་རང་གི་རོགས་པ་དགེ་སློང་མ་གཞན་དག་ལ་ཕམ་པ་བྱུང་ཟེར་ན་ད་ཁོའི་ཕམ་པ་དེ་བཤགས་ཡག་དང་དེ་འདྲ་གི་ཆེད་དུ་དགེ་འདུན་འདྲ་པོ་ཟླ་བ་དེ་འདྲ་གི་ད་ཡ་བཤགས་ཡུལ་དེ་འདྲ་ལ་ཡ་དེ་ལབ་དགོས་ཀྱི་རེད། ཁོ་ལ་གཏོང་བ་དེ་འདྲ་གོས་སོ་ཟེར་ལབ་དགོས་རེད། དེ་མ་ལབ་ཅིང་ཁྱབ་སོང་ན་སངས་སོང་ན་འོ་དེ་ལ་ཆགས་ཕམ། རིགས་ཕམ་ཟེར་ན་དགེ་སློང་སྐྱེས་པ་ལ་ཡང་ཆགས་སེམས་ཀྱིས་ཀུན་ནས་བསླངས་རིགས་ཟེར་ན། ང་ཚོ་དགེ་སློང་ཡིན་ན་རིགས་པའི་ལྷག་མ་ཟེར་བ། བུད་མེད་ལ་ཆགས་སེམས་ཀུན་ནས་བསླངས་ཟེར་ན་བའི་རིགས་ཟེར་ན་རིགས་པའི་ལྷག་མ་ཟེར་བ། ཨོ་དགེ་སློང་མ་གིས་ད་སྐྱེས་པ་ལ་ད་ག་འདྲ་སྐྱེས་པ་ཟེར་ན་ཁྱིམ་པ་མགོ་མ་ད་དགེ་སློང་ཕ་འདྲ་པོ་ད་ཁྱིམ་པ་ཕོ་འདྲ་པོ་ད་ཡར་ཉལ་ནས་དེ་མཉམ་དུ་ཆོས་དང་ཟང་ཟིང་ལོངས་སྤྱོད་ནས་མཉམ་དུ་ཉལ་སོང་ན། ཨ་ནི་དགེ་འདུན་གྱིས་དེར་ཞང་པོ་སུ་ཞིག་ལས་ཆོག་མ་རེད། རེད་བ། ཁྱོད་དེ་འདྲ་མ་བྱས་ཟེར་ནས། ད་ལན་འདྲ་པོ་གཅིག་བྱས་གཉིས་བྱས་གསུམ་བྱས་འོ་དེ་འདྲ་བྱས་གསོལ་བཞིའི་ལས་བྱས་ན་འོ་དེ་ད་དུང་མ་ཉན་ན་འོ་དེ་ནི་དེ་ལ་འདོམ་ཕམ་ཟེར་གྱི་སྐྱེ་བ་རེད། དགེ་སློང་མ་ལ། དགེ་སློང་ཕ་ལ་ཡིན་ན་སྤངས་པ་རྗེས་འཇོག་གི་ལྟུང་བ་རེད། ལྟུང་བྱེད། ལྟུང་བྱེད་རེད། འོ་ད་ཐུན་མོང་མ་ཡིན་ཕམ་བཞི་ཟེར་ར། སྒེར་གྱི་ཕམ་བཞི་སྤྱི་སྤྱོད་ད་སྤྱི་སྤྱོད་རྒྱལ་མ་ཤམ་ལ་ཡོང་ར་རེད། སྒེར་གྱི་ཕམ་བཞི་ནི་ཕ་ཡི་སྐབས་བཞིན་བྱ་བར་བྱ། འོ་ད་དོན་ཚན་གཞན་དག་དེ་ད་ཕ་དང་གཅིག་པ་ཡིན། ད་འདི་རེད། འོ་སྤྱི་སྤྱོད་བརྒྱད་དེ་འདི་རེད། ཆོས་བརྒྱད་ཕ་ཡི་དགེ་འདུན་དང་འབྲེལ་བ་ཟེར་ན་སྤྱི་སྤྱོད་བརྒྱད་ཡོད་ན་ཕ་ཡི་དགེ་འདུན་དང་འབྲེལ་བ། ཨ་ནི་ཕ་ཉིད་དང་འབྲེལ་བ། ཨ་རེད་ད་དེ་འདྲ་ཡོད་རེད། ཆོས་བརྒྱད་ཕ་ཡི་དགེ་འདུན་དང་འབྲེལ་བ། བསྙེན་རྫོགས་ཟླ་གཅིག་དབྱར་གནས་ལན་འདེབས་གསུམ། རེད་བ། ཕ་ཡི་དགེ་འདུན་དང་འབྲེལ་བ་གི་ཆ་ནས་སྐྱེས་པའི་གི་སྤྱི་སྤྱོད་གསུམ། ཨ་རེད། དེ་རེད་ད། དཔེར་ན་དགེ་སློང་མ་བསྙེན་པར་རྫོགས་དུས་དགེ་སློང་ཕ་དང་མ་རྫོགས་རེད་བ། ཨ་རེད། ཡུལ་དབུས་ལ་ཡིན་ན་དགེ་སློང་མ་12་མ་རེད། མ་12་དང་ཕ་10། བྱས་ནས་22་ཀྱི། འོ་ད་མཐའ་འཁོབ་ཡིན་ན་དེ་ནི་མ་དྲུག་དང་ཕ་ལྔ། བྱས་ནས་11། འོ་དེ་འདྲ་གང་ལྟར་ཕ་མ་གཉིས་ཀའི་དགེ་སློང་གི་ཡོད་སར་བསྙེན་པར་རྫོགས་དགོས་རེད་བ། འོ་དེ་བསྙེན་པར་མ་རྫོགས་ན་ནི་སྤྱི་སྤྱོད་གཅིག་རེད། སྤྱི་སྤྱོད་དགེ་སློང་མ་ཡིན། འོ་དེ་ལས་འདས་སོང་ན་སྤྱི་སྤྱོད་ལས་འདས་པའི་ལྟུང་བ་གཅིག་རེད། བསྙེན་རྫོགས་བྱེད། ཟླ་གཅིག་ཟེར་དུས་དགེ་སློང་མ་དེ་ནི་ཟླ་བ་གཅིག་གཞན་གྱི་དགེ་འདུན་གྱིས་བསྐོས་ནས་རེད་བ། བསྐོས་ནས་ནི་དགེ་སློང་མ་ལ་ཆོས་བཤད་མཁན་ཅིག་བཏང་དགོས་རེད། ཟླ་བ་གཅིག་ཕྱིར། དེ་ཚེས་པ་15་ཡིན་པས་ད་ཚེས་པ་15་ལ། འོ་དེ་འདྲ་དགེ་སློང་ཅིག་བཏང་དགོས་རེད། དེ་དེའི་རྩ་ལ་ཟླ་བ་གཅིག་ཕྱིར་གདམས་ངག་མ་ཉན་ན་ནི་དེ་ལས་འདས་པའི་ལྟུང་བ་ཅིག་སྐྱེ་དགོས་རེད། ཟླ་གཅིག་ཡིན། ད་དགེ་སློང་མ་ཆོས་བཤད་འགྲོ་གི་དགེ་སློང་མ་སྟོན་པ་དེ་ལ་ཁྱད་ཆོས་ག་ཚོད་དགོས་རེད། བསྙེན་པར་རྫོགས་ནས་ལོ་གྲངས་20་ལ། བསྙེན་པར་རྫོགས་ནས་ལོ་གྲངས་20་ལ། གྲོང་ཁྱེར་སྐད་མ་ཟེར་ལུང་པ་དེའི་སྐད་ཤེས་པ་ཅིག་དབང་གོས་མ་ཉོ་ཅིག་དགོས་རེད། དགེ་སློང་རིག་པའི་ལྷག་མ། རིག་པའི་ལྷག་མས་གོས་མ་ཉོ་ཅིག་དེ་ནི་མཚམས་དེ་ན་དགེ་འདུན་གྱིས་བསྐོས་པའི་མཚམས་དེ་ན་ཡིན་པ་ཅིག་དེ་ནི་15འི་དུས་ཡིན་པ་ཅིག་འོ་དེ་འདྲ་ཅིག་འོ་དེ་འདྲ་ཅིག་མེད་ན་དགེ་སློང་མ་ཡི་སྟོན་པ་བསྐོ་ཡ་ལས་ཆགས་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཅིག་གདམས་ངག་ཉན་དགོས་ར། དེ་ཟླ་གཅིག་གདམས་ངག་ཟེར། ད་དབྱར་གནས་ལན་འདེབས་གསུམ་ཟེར་ཏེ་དགེ་སློང་མ་གིས་དེ་ནི་དགེ་སློང་མ་གཅིག་པོ་ཡོད་ས་དེ་འདྲ་ལ་དེ་དབྱར་གནས་དབྱར་ཁས་ལེན་བསྡད་ཆོག་གི་ཟེར་མ་རེད་བ། དབྱར་ཁས་ལེན་ས་དེ་ད་དགེ་སློང་ད་ཐག་ཉེ་ས་ཅིག་ལ་ཨ་རེད། མ་གཏོགས་ཡང་མཚམས་གཅིག་རང་ཡིན་ས་མ་རེད། དཔེ་དགེ་སློང་མ་ཁོ་རང་ཁ་སང་དཔེ་ན་ལུང་སྟོང་ར་བ་ཐག་རིང་པོ་དེ་འདྲ་དབྱར་གནས་པ་དེ་ཁས་ལེན་ཆོག་མེད་པ་འདྲ། ཨོ་དེ་དགེ་སློང་གི་ཕ་ཡི་དགེ་འདུན་ཡོད་ས་ཅིག་ཨོ་དེ་འདྲ་ཁས་ལེན་དགོས་ཡིན་ཙང་། ཨོ་དེ་གསུམ་པོ་དེ་ཕ་ཡི་དགེ་འདུན་དང་འབྲེལ་བ་ཨ་རེད། ད་གཉིས་ཀའི་དགེ་འདུན་དང་འབྲེལ་བ་ཨ་རེད། གཉིས་ཀའི་དགེ་འདུན་དང་འབྲེལ་དགག་དབྱེ་དང་སྤྱི་སྤྱོད་འདས་ཚེ་འགུལ་སྐྱོད་མ་བྱས་གཉིས། ཨ་རེད། གཉིས་ཀའི་དགེ་འདུན་ལས་དེ་དགག་དབྱེ་བྱས་པ་དེ་ཚེ་དགེ་སློང་ཕ་མ་གཉིས་ཀའི་དགེ་འདུན་ལ་དགག་དབྱེ་བྱེད་དགོས། དགེ་སློང་མ་གིས། དེ་ནས་སྤྱི་སྤྱོད་འདས་ཚེ་འགུལ་སྐྱོད་མ་བྱས་གཉིས་ཟེར་ཏེ། སྤྱི་སྤྱོད། དགེ་སློང་མ་གི་སྤྱི་སྤྱོད་དང་དེ་སྤྱི་སྤྱོད་བརྒྱད་འདུག་ཨ། སྤྱི་སྤྱོད་བརྒྱད་པོ་ག་རེ་བྱུང་ཟེར་ན། དེ་བགོ་བ་བཅད་དགོས་མི་རུང་བ་བགོ་བ། དགེ་སློང་མ་ཡིན་ན་བགོ་བ་ཞག་15་བཅད་དགོས་རེད་བ། བགོ་བ། འོ་བགོ་བ་ཞག་15་བཅད་དགོས་རེད་བ། དེ་འགུལ་སྐྱོད་དེ་དེ་ཕ་མ་གཉིས་ཀའི་དགེ་འདུན་ལ་བགོ་བ་བཅད་དགོས་མི་རུང་། འོ་དེ་མ་བཅད་ན་སྤྱི་སྤྱོད་གཅིག་འདས་འགྲོ་གི་རེད། ཧ་གོ་སོང་། སྤྱི་སྤྱོད་འདས་ཚེ་འགུལ་སྐྱོད་མ་བྱས་གཉིས་ཟེར། ད་ལྟ་སྤྱི་སྤྱོད་བརྒྱད་བཤད་ཀྱི་འདུག་ཨ། དེ་ཡར་བཤད་ཚར་ཡ་དེ་མར་བཤད་གཞན་པ་གི་སྤྱི་སྤྱོད་བརྒྱད་ཀྱི་འདུག་ཨ། འོ་དེ་འདས་སོང་ན་དེའི་གི་ད་ང་ཚོ་དེ་མ་སོང་ན་ཆད་ལས་འདྲ་བོ་དེ། ང་ཚོ་དེང་སང་ཆོས་གོས་འབྲལ་སྟོན་བོར་ན་དེའི་ཆད་ལས་ལ་སྤང་བྲལ་བཏང་དགོས་ཀ་འདུག་འོ་དེའི་ཚུལ་འདྲ་བོ་དེ་ལ་སྤྱི་སྤྱོད་དེ་ལས་འདས་སོང་ན་སྤྱི་སྤྱོད་ཀྱི་ལྟུང་བ་ཁོ་རང་དངོས་གཞི་མ་བཤགས་ཀྱི་གོང་ལ་ཡ་དེ་གི་ཆད་པ་འདྲ་བོ་དེ་ལ་ཡ་བགོ་བ་བཅད་དགོས། བགོ་བ། བགོ་བ་ཟེར་དུས་དེ་འདི་དགེ་སློང་ཕ་མ་གཉིས་ཀ་ལ་བགོ་བ་བཅད་དགོས། གང་ལྟར་གྱི་དེའི་གནས་ཁང་འདྲ་པོ་དེར་གད་རྒྱག་ཡ་འདྲ་པོ་དང་དགོང་དག་སྒོ་རྒྱག་ཡ་འདྲ་པོ་དང་གང་ལྟར་གྱི་དེ་རིགས་ཀྱི་གཡོག་པོ་རྒྱུག་དགོས་དགོས། ད་གང་ལྟར་གཡོག་པོ་ཨོ་དེ་འདྲ་ཧང་གོ་ཕྱི་དང་བཏང་དགོས་ཡ་འདྲ་པོ་དང་དེ་འདྲ་གི་སྨན་པའི་གི་ལས་དེ་ཚོ་བྱས་ནས་དགེ་འདུན་ཕ་མ་གཉིས་ཀའི་དགེ་འདུན་ལ་དེ་བྱེད་དགོས་རེད། ཨོ་དེ་བགོ་བ་བཅད། དེ་དགེ་སློང་མ་གི་བགོ་བ་གཅིག་པུ་བཅད་དགོས་རེད། ག་རེ་ཟེར། བགོ་བ་ཟླ་བ་ཕྱེད་ཀ་ཞག་པོ་15་རེད་ལ། ང་ཚོ་དེང་སང་དེ་རྩ་ཕོག་ནས་ཆད་པ་ཆད་ཀྱི་འདུག་དེ་གཅིག་པ་རེད། ཁ་ཤས་ཐབས་རེ་ཉི་མ་གཅིག་བྱུང་ག་རེ་ཧ་མ་ག་ཉི་མ་གསུམ་འགྲོ་དགོས་ཆད་པ་ཅིག་འདུག་དེ་སོང་ཅི་རེད་ལ། སྤྱི་སྤྱོད་འདས་ཚེ་འགུལ་སྐྱོད་མ་བྱས་གཉིས་བྱས། ཨོ་ཡ་ད་དེ་གཉིས་ཀའི་དགེ་འདུན་འབྲེལ་བ་བྱས། ད་ཕ་ཉིད་དང་འབྲེལ་བ་ཟེར། ཕ་ཉིད་དང་འབྲེལ་བ། ཕ་ཡི་དགེ་འདུན་དེ་འདྲ་ལོང་མ་དགོས་པ་ཕ་རྐྱང་པ་དང་འབྲེལ་བ། ཕ་མྱེས་དང་འདྲའི་ཚུལ་ཁྲིམས་འཆལ་བའི་གླིང་། ད་དེ་ཟེར་གི་མི་འདྲ། དགེ་སློང་མ་གིས་དགེ་སློང་ཕ་ལ་ཡ་ད་ག་ད་ཁྱོད་ལ་ལྟུང་བ་གོས་སོང་ཟེར་དེ་གླེང་ཆོག་མེད་ཡིན་ཟེར་བ། འོ་དེ་འདྲ་གླེང་སོང་ན་འོ་དེ་གང་ཅི་ཅོལ་ཅི་འདྲ་འགྲོ། མ་བསྐོས་ལས་བྱེད། མ་བསྐོས་ལས་བྱེད་ཟེར་ཏེ། ད་དུ་བ་དགེ་འདུན་གྱི་ལས་བྱེད་པ་འདྲ་བ་ད་དེ་འདྲ་གི་ཚེ་ན། མ་གུས་པ། མ་གུས་པ་བྱས་མ་ཆོག་ཅི་མི་རེད། མ་གུས་ལས་བྱེད། དེ་ནས་དགེ་སློང་གསར་བུ་ལ་གུས་པས་ཕྱག་བྱ་ལན་འདེབས། དགེ་སློང་མ་བསྙེན་པར་རྫོགས་ནས་ལོ་100་ལོན་མཁན་ཅིག་ཡིན་ན་ཡང་དགེ་སློང་ཕ་དེ་རིང་སང་བསྙེན་པར་རྫོགས་མཁན་དེ་ལ་ཕྱག་འཚལ་དགོས་ཀྱི་རེད། ད་དེ་རིང་སང་ཟེར་ཟེར་ན་དཔེ་ད་ང་ཚོ་མི་རིགས་འདྲ་མཉམ་རེད་མི་འདུག་ཟེར་བ། ཟེར་བ་དེ་ཙང་ཞིག་ཟེར་ཡོད་ལ། ད་མི་རིགས་ཀྱི་ཐོབ་ཐང་འདྲ་མཉམ་ཞིག་བརྩི་ཡོད་ལ། བྱས་ཙང་དགེ་སློང་མ་ཟེར་མཁན་དེ་བསྙེན་པར་རྫོགས་ནས་ད་ལོ་100་ཙམ་ལོན་ཡོད་ན་ལ་དེ་རིང་དགེ་སློང་ཕ་གསར་པ་དེ་ལ་ཕྱག་འཚལ་དགོས་ཀྱི་རེད། འོ་དེ་ཕྱག་མ་འཚལ་ན་དེ་ནི་འོ་དེ་སྤྱི་སྤྱོད་འདས་རེད། ད་བརྒྱད་ཨ། སྤྱི་སྤྱོད་བརྒྱད་རེད་ས། རེད་སོང་། ཨ་ལི་ཕ་ཡི་དགེ་འདུན་དང་འབྲེལ་བ་གསུམ་རེད། ཕ་ཡི་དགེ་འདུན་དང་འབྲེལ་བ་གསུམ། གཉིས་ཀའི་དགེ་འདུན་དང་འབྲེལ་བ་གཉིས། དེ་ནི་ཕ་གཉིས་དང་འབྲེལ་བ་གསུམ་རེད་པ། གསུམ་རེད་སོང་། ཚུལ་ཁྲིམས་འཆལ་བ་གླེང་མ་ཤོར་བ་དང་། མ་གུས་པའི་ལས་བྱེད་པ་དང་། དགེ་སློང་གསར་པ་ལ་ཕྱག་མི་བྱེད་པ་དང་དེ་ཚོ། ཨོ་གུས་པས་ཕྱག་བྱ་ལན་འདེབས་སྤྱི་སྤྱོད་གསུམ། ཨོ་དགེ་སློང་མ་ལ་དེ་དག་ཚུལ་བཞིན་སྤྱོད། ཨོ་ད་དགེ་སློང་མ་ལ་ཡང་ད་ཐམས་ཅད་ཀྱི་ཕ་ཡི་དོན་ཚན་དེ་ཚོའི་སྒང་ལ་ཡང་ཨ་ནི་སྒེར་གྱི་ཕམ་ཤེས་དང་ད་ལྟའི་སྤྱི་སྤྱོད་དེ་ཚོ་འདི་འདྲ་འདི་འདྲ་རེད་ཟེར། བསྲུང་བྱ་འདི་འདྲ་རེད་ཟེར་ཏེ་ད་གདམས་ངག་བཅུག་དགོས་འདུག་དེ་ལས་འདའ་བྱེད་དབྱར་གནས་དགག་དབྱེ་གསུམ། ལས་འདས་ལྟུང་བྱེད་གཞན་ལྔ་ཉེས་བྱས་འགྱུར། ཨ་ན་དགེ་སློང་མ་གིས་ད་འདི་དེ་ཚོ་མ་བྱས་ན་དེ་ལས་འདས་ཟེར་ན་དགེ་སློང་མ་ལ་ལྟུང་བ་ག་རེ་ག་རེ་འགྱུར་གི་རེད་ཟེར་ན། ཨ་རེ། སྤྱི་སྤྱོད་བརྒྱད་ལས་འདས་ཟེར་ན་ལྟུང་བ་གང་ག་གཅིག་པ་རེད་ཟེར་ན། འོ་ད་གཅིག་པ་མ་རེད་ཟེར་བ། དེ་ལས་འདའ་བྱེད་ཟེར། འདའ་བྱེད་གདམས་ངག་མ་འདས་པ་བྱས། དེ་ནི་དབྱར། ཕ་མེད་ས་ཕ་ཡི་དགེ་འདུན་མེད་ས་ལ་དབྱར་ཁས་ལེན་པ་བྱས། ནི། གཉིས་ཀའི་དགེ་འདུན་ལ་དགག་དབྱེ་མ་བྱས་གསུམ་འདུག་བ། འོ་དེ་ལས་འདས་སོང་ན་དགེ་སློང་མ་ལ་ག་རེ་ཟེར་ན་ལྟུང་བྱེད། ལྟུང་བྱེད་སྐྱེ་གི་འདུག་བ། ད་གཞན་ལྔ་པོ་དེ་ལས་འདས་སོང་ན་ལྟུང་བ་ཉེས་བྱས་སྐྱེ་གི་འདུག་བ། ལྟུང་བ་དེ་ཆུང་བ་འདུག་བ། འོ་ད་དེ་རིགས་སྐྱེས་པ་དེ་ལས་འདས་སོང་ན་ད་ལྟུང་བྱེད་རྐྱེན་གྱིས་གསུམ་དང་ཉེས་བྱས་རྐྱེན་གྱིས་ལྔ་བྱས་ནས། ཟེར་རོ། ཐོབ་པ་མི་མཉམ་པ་བསྲུང་ཚུལ་ཟེར་བ་གཉིས་པ། ཡིག་མགོ་ལ་ག་ས། མ་ཐོབ་ཐོབ་བྱེད་ཐོབ་པ་མི་མཉམ་བསྲུང་། འགལ་རྐྱེན་བར་ཆད་སྤྲོས་པ་བཤད་གསུམ་ལས་ཟེར་ད་ལ་ས་བཅད་གསུམ་བཤད་སོང་ང་། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་པ་མི་མཉམ་པ་བསྲུང་ཚུལ། ཨ་ནི་དེ་ལས་འགལ་རྐྱེན་གྱི་བར་ཆད་ཀྱི་སྤྲོས་པ་བཤད་པ་ཟེར་ནས། འོ་ད་དེ་ནང་ལ་སྡོམ་པ་མ་ཐོབ་ཐོབ་པར་བྱེད་པའི་ཐབས་འདི་དག་འགྲོ་ཐབས་བཤད། ད་ཐོབ་པ་མི་མཉམ་བསྲུང་ཚུལ་དེ་ལ་ཡང་། གཉིས་པ། ཐོབ་པ་མི་མཉམ་བསྲུང་ཚུལ་ལ། ཕྱི་རྐྱེན་གཞན་བརྟེན་ནང་གི་བསམ་ཕུན་ཚོགས། སྤང་བྱ་ངོ་ཤེས་བསླབ་པ་ཡོངས་སྦྱོང་དགོས། དེ་ནས་རྐྱེན་ལྡན་སྒོ་ནས་བསྲུང་ཚུལ་ལྔ། ད་འདི་ལ་ད་ནི་དེ་ཟེར་བ་བསྲུང་ཐབས་ཡན་ལག་ལྔ། བསྲུང་ཐབས་ཡན་ལག་ལྔ། དེ་ཟེར་བའི་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་བསྲུང་ཚུལ། ནང་གི་རྐྱེན་བསམ་པ་ཕུན་ཚོགས་ལ་བརྟེན་ནས་བསྲུང་ཚུལ། སྤང་བྱ་ངོ་ཤེས་པའི་སྒོ་ནས་བསྲུང་ཚུལ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་བསྲུང་ཚུལ། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་བསྲུང་ཚུལ། འོ་དེ་ལ་ད་སྡོམ་པ་བསྲུང་བའི་བསྲུང་ཐབས་ཡན་ལག་ལྔ་ཟེར་ཡོད་དེ། ཨ་རེ། ད་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་བསྲུང་ཚུལ་དེ་ད་འདི་སྔགས་སྒྲུབ་སྐབས་དེ་ལ་བཤད་དགོས་རེད། སྔགས་སྒྲུབ་རེད་བ། འདི་བ་ནི་ཤེས་པ་ད་དགེ་བའི་བཤེས་གཉེན་གནས་ཀྱི་བླ་མ་དང་དེ་ཚོ་བསྟེན་ནས་བསྲུང་དགོས་རེད། ནི་གནས་ཀྱི་བླ་མ་དེ་བསྟེན་པ་ལ་གནས་ཀྱི་བླ་མ་གི་ཡོན་ཏན་ག་འདྲས་བསྟེན་དགོས་རེད་ཟེར་ན། ནི་སྔགས་སྒྲུབ་21་གང་རུང་དང་ནི་རྟེན་གྱི་ཡོན་ཏན་གཉིས་དང་དེ་འདྲས་བསྟེན་དགོས་རེད་ཟེར། ད་ག་འོ་དེ་གོ་དེ་སྔགས་སྒྲུབ་སྐབས་དུ་བཤད་ཀྱི་ཡོད་རེད། གནས་ཀྱི་བླ་མ་བསྟེན་ཚུལ་དང་ནི་གནས་པ་སློབ་མ་དེ་གའི་ནི་ཁྱད་ཆོས་དང་འོ་དེ་བཤད་ཅིག་ཕྱིའི་རྐྱེན། ད་ནང་གི་རྐྱེན་བསམ་པ་ཕུན་ཚོགས་བསྟེན་ཚུལ་ཟེར་ཏེ། ད་འདི་གཞུང་གང་བ་གང་ག་ས་དེ་གི་ཁག་གང་ག་ཅིག་བསྟན་ཡོད་ས་རེད་བ། ད་ལྟ་མདོར་ན་སོ་སོ་གི་དྲན་ཤེས་བསྟེན་པའི་སྒོ་ནས་བསྲུང་དགོས་ཀྱི་རེད་ཟེར་ཅིག་བསྟན་ཡོད་རེད་བ། དེ་ནས། སྤང་བྱ་ངོ་ཤེས་པའི་སྒོ་ནས་བསྲུང་ཚུལ་ཟེར་ཡ་འདི་གས་ད་དེ་བསྟན་དགོས་རེད། ལྟུང་བ། ལྟུང་བ་སྡེ་ལྔ་བཤད་དེ། ཨ་རེ། ལྟུང་བ་སྡེ་ལྔ། ད་ལྟུང་བ་སྡེ་ལྔ། ལྟུང་བ་སྡེ་ལྔ་སོ་སོ་སོའི་ངོས་འཛིན་བྱེད་རོགས། དེ་གས་དེ་སྤང་བྱ་ངོ་ཤེས་པའི་སྒོ་ནས་བསྲུང་ཚུལ་བསྟན་དགོས་རེད། བསླབ་པ་ཡོངས་སྦྱོང་སྒོ་ནས་བསྲུང་ཚུལ་དེ་གཙོ་བོ་ག་བ་བཤད་ཀྱི་ཡོད་ཟེར་ན། གསོ་སྦྱོང་གི་གཞི་དང་། རེད་བ། དབྱར་གྱི་གཞི་དང་། དགག་དབྱེའི་གཞི་གསུམ་ཡོད་རེད། འོ་དེ་གསུམ་པོ་དེ་ལ་བསླབ་པ་ཡོངས་སུ་སྦྱོང་གཞི་གསུམ་ཟེར་གྱི་རེད་བ། འོ་དེའི་སྐབས་སུ་ལ་ཡང་དེ་ནི་བསླབ་པ་ཡོངས་སྦྱོང་སྒོ་ནས་བསྲུང་ཚུལ་བསྟན་པ་རེད། ད་བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་བསྲུང་ཚུལ་དེ་ད་ལྟ་འདི་སྲ་བརྐྱང་གི་གཞི་དང་། ཀོ་ལྤགས་ཀྱི་གཞི་དང་། སྨན་གྱི་གཞི་དང་། དེ་ནི་གནས་མལ་གྱི་གཞི་དང་དེ་འདྲ་ཡོད་རེད། འདི་གཞི་17་གྱི་ནང་ནས། ཨོ་དེའི་སྐབས་སུ་བསྟན་ཡོད་རེད། ཨོ་ད་སུམ་རྟགས་ཡན་ལག་ལྔ་དེ་དེ་འདྲ་ཞིག་བཤད་ཀྱི་ཡིན་ཟེར་བ་ད། ད་འདི་འདྲ་མ་དེ་འདི་ཚིག་འདི་ཞེ་དྲག་གསལ་པོ་ཅིག་མི་འདུག་ག་ཟེར་ན། ཉི་ཟླར་བརྟེན་ནས་ལོ་ཕྱུགས་རྒན་ཤོས་བསྟན་ཟེར་གྱི་འདུག་ཨ་འདི། ཡིན་རྒྱུ་དེ་ལྟེ་བ་འདྲ་དེ་ད་དེ་ཟེར་ཡོད་རེད་བ། སྤྱིར་བཏང་ནི་ང་ཚོ་ད་པའི་ལྗོངས་རྒྱུ་ཟེར་གྱི་འདུག་འགྲོ་བ་ལ། ཨ་རེ་ལྗོངས་རྒྱུ་ཟེར་གྱི་ད་དེ་འདྲ་སོ་སོའི་གུང་སེང་སོང་བ་རེད་པ། དེ་འདྲ་ཕན་ཚུན་འགྲོ་བ་ལ་ཡང་ད་ག་ད་བསྙེན་པར་རྫོགས་ནས་སྡོམ་རྒྱུན་བར་མ་ཆད་ལོ་བཅུ་ལོན་པ་དང་ད། དེ་ནི་དེ་གང་དེ། འོ་ལགས་སོ། འདུལ་བ་ཞེས་པའི་སྔ་དྲོ་21དང་ལྡན་པ། འོ་གང་ལྟར་གཏན་འཁེལ་ཡོན་ཏན་གཉིས་དང་ལྡན་པ་ཞིག་མ་རེད་བར་དུ་འགྲོ་ཆོག་མེད་རེད་བ། དེ་ནས་བླ་མ་ལ་མ་བསྟེན་པ་མ་ཞུ་བ། ཨ་རེད། བྱས་ཙང་ད་ལྗོངས་རྒྱུ་འགྲོ་ལ་དེ་འདྲ་དགོས་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ད་ནམ་རྒྱུན་ཕར་ལྗོངས་རྒྱུ་ད་དེ་འདྲ་བསོད་སྙོམས་འདྲ་པོ་ད་དེ་འདྲ་ཕར་ཚུར་ཕེབས་ཀྱི་ཡོད་རེད་བ། ཨོ་གདུལ་བྱ་འདུལ་བའི་དོན་དེ་དེ་འདྲ་ཕེབས་པ་དེའི་ཚེ་ད་དེ་འདྲ་གི་ལྗོངས་རྒྱུ་འགྲོ་ཆོག་མཁན་གྱི་དགེ་སློང་འཁོར་འདྲ་པོ་དེ་མ་མཐའ་ལ་20ཙམ་ཅིག་ད་དེ་འདྲ་མཉམ་དུ་ཕེབས་དགོས་ཀྱི་ཟེར་བ། འོ་དེ་ད་ཉི་ཟླ་ཟེར་གི་ད་ས་ཆ་མིང་ཅིག་ན་བ་ད་དེ་འདྲ་ཅིག་ལ་སངས་རྒྱས་ཕེབས་པ་དེའི་ཚེ་དེ་འདྲ་གི་ད་དེ་ག་ས་བསྙེན་པར་རྫོགས་ནས་ལོ་20ལོན་པ་ནི་སྔ་དྲོ་21དང་ལོན་མཁན་བ་དེ་འདྲ་གི་ད་དགེ་སློང་20མ་ལོན་པའི་སྐབས་ཅིག་ཁེལ་ཡིན་པ་རེད་བ། འོ་ད་དེའི་སྐབས་སུ་ནི་ད་དེ་སོང་བ་རེད། དམིགས་བསལ་སོང་བ་དམིགས་བསལ། འདི་ལྔ་པ་20སྟོན་པ་ལྗོངས་རྒྱུའི་གྲོགས་ཉུང་བ་ཟེར་ནས་ཐ་མ་བཞི་ཅན་དེ་ཟེར་འདུག་སངས་རྒྱས་བཅོམ་ལྡན་འདས་ད་ལྗོངས་རྒྱུ་འགྲོ་དུས་ད་དེའི་འཁོར་ལ་ནི་སྔ་དྲོ་21མཁའ་འགྲོ་དང་ལྡན་མཁན་ནི་ག་ས་བསྙེན་པར་རྫོགས་ནས་ལོ་གྲངས་20ལོན་མཁན་དེ་ད་དགེ་སློང་20གི་མ་ལོན་འོང་དུས་ནི་ད་དེའི་ནང་ལ་སྔ་དྲོ་ཐ་མ་རེད། སྔ་དྲོ་21གི་ནང་ལ་ཐ་མ་ལྟུང་བཤགས་ཀྱི་ལྔ་པ་ཟེར་གྱི་རེད་བ། འོ་ད་དེ་དང་ལྡན་སོང་ན་ནི་ལོ་ལྔ་ལོན་ནས་ཡང་འགྲོ་ཆོག་གི་ཡོད་ཟེར། རྗེས་བཅས་ཀྱི་རྗེས་བཅས་སྐབས་སུ་དེ་སོང་རེད། ཨ་རེད། སྟོན་པ་ལྗོངས་རྒྱུའི་གྲོགས་ཉུང་བ་ཟེར་ཐ་མ་རྗེས་བཅས་མཛད། ཐ་མ་རྗེས་བཅས་མཛད་ཟེར་དུས། སྔོན་ལ་ཟེར་ན། ཨ་རེད། ལོ་10མ་ལོན་བར་དུ་འགྲོ་ཆོག་གི་མ་རེད། འོ་དེ་སྔ་དྲོ་21མཁའ་འགྲོ་དང་ལྡན་ནས་ལོ་10མ་གཏོགས་འགྲོ་ཆོག་གི་མ་རེད་གསུངས་ནས། ད་རྒྱུ་མཚན་ནི་སངས་རྒྱས་འཁོར་དེ་ཉུང་འགྲོ་དེ་ནི་ག་རེ་ད་ག་རེ་གནང་རེད། སྔ་དྲོ་ཐ་མ། སྔ་དྲོ་ཐ་མ་ལྟུང་བཤགས་ཀྱི་ལྔ་པ་ཟེར་གྱི་ཡོད་རེད་བ། ལྟུང་བཤགས་ལྔ་པ་ཟེར་གྱི་དེ་ད་གང་ཟག་དེ་རྒྱུད་ལ་འཛོམས་ཁག་པོ་ཡོད་རེད། འོ་དེ་འདྲ་གི་ལྟུང་བཤགས་ལྔ་པ་དེ་ལྡན་སོང་ན། དེ་ནི་ལོ་ལྔ་ལོན་བྱས་ད་ལྟུང་བཤགས་ལྔ་པ་ལྡན་སོང་ན་འགྲོ་ཆོག་གི་རེད་གསུངས་པ་རྗེས་བཅས་མཛད་པ་ཡིན། ཐ་མ་རྗེས་བཅས་མཛད། ལྔ་ལོན་ལྗོངས་རྒྱུ་རྗེས་བཅས་ལ་དགོངས་སོང་ཟེར། བྱས་ཙང་ལོ་ལྔ་ལོན་ཞིང་སྔ་དྲོ་ཐ་མ་དེ་ལྡན་ན་ལྗོངས་རྒྱུ་འགྲོ་ཆོག་པ་དེ་འོ་རྗེས་བཅས་རེད་མ་གཏོགས་སྔ་བཅས་སྐབས་སུ་ཡོད་མ་རེད། སྔ་བཅས་ལ་ལོ་10ལོན་པ་དེ་དགོས་ཡོད་རེད་བ། ནོ་དེ་རེད། ད་འདི་ནི་མ། ད་གནས་ཀྱི་བླ་མ་དང་གནས་ཀྱི་སློབ་མ་གཉིས་བཤད་ཡོད་རེད་བ། ད་གནས་ཀྱི་བླ་མ་དང་གནས་ཀྱི་སློབ་མ་གཉིས་བཤད་ཡོད་ད། ད་གནས་ཀྱི་བླ་མ་ལ་ད་གནས་ཀྱི་སློབ་མ་དེ་གི་བྱ་བ་ཞུ་དགོས་ཡོད་རེད་བ་ད། འོ་ད་བྱ་བ་ཞུ་དགོས་ཚེ་ད་བྱ་བ་ཞུ་དགོས་པའི་དགོས་པ་ག་རེ་ཡོད་ཟེར་ན། བྱ་བ་གནས་ལ་ཞུ་བའི་དགོས་པ་དངོས། མ་ཞུས་ཉིད་ཀྱིས། རྒྱུད་ནི་ཁྲེལ་ཡོད་ཀྱི། བྱ་བ་ཡིན་མིན་ཤེས་ཤིང་གནས་བླ་མའི། བཀའ་བཞིན་སྒྲུབ་པའི་བསོད་ནམས་འཕེལ་བར་འགྱུར། ད་བྱ་བ་དེ་ལ་ཞུ་བའི་དགོས་པ་དེ་ལ་དངོས་ཀྱི་དགོས་པ་དང་བརྒྱུད་པའི་དགོས་པ་གཉིས་བྱས། དངོས་ཀྱི་དགོས་པ་དེ་ཡང་མ་ཞུས་པའི་ཉེས་པ་ཁེགས་པར་བྱས། རེད་བ། གནས་ཀྱི་བླ་མ་ལ་མ་ཞུ་བ་བྱས་ནས་སོ་སོའི་བྱ་བ་གང་བྱུང་མང་བྱུང་དེ་བྱས་ན་ཆོག་གི་མ་རེད་ཟེར། སངས་རྒྱས་ཀྱི་བཅས་པ་ཡོད་ཙང་དེ་དང་འགལ་བའི་ཉེས་པ་ཅིག་ཡོད་རེད་བ། འོ་དེ་འདྲ་ཞུས་པ་ཡིན་ན་ད་དེ་འདྲ་ཉེས་པ་ཁེགས་ཀྱི་ཡོད་རེད་བ། འོ་ཉེས་པ་ཁེགས་པ་བྱས། རྒྱུད་ནི་ཁྲེལ་ཡོད་ཀྱི་ཟེར་ཏེ། སོ་སོའི་གནས་ཀྱི་བླ་མ་ལ་བྱ་བ་ཞུ་གི་ཡིན་ན་ད་གཞན་རྒྱུ་མཚན་དུ་བྱས་ནས་རེད་བ། གཞན་རྒྱུ་མཚན་དུ་བྱས་ནས་ཆོག་གི་རེད་དམ་མ་རེད་བྱས་ནས་གཞན་ཡང་པའི་ང་ཚོ་ལ་དཔང་པོ་འདྲ་བ་བྱས་ཡོང་དུས་བྱ་བ་གང་བྱུང་མང་བྱུང་བ་དེ་འདྲ་མི་བྱས་ནས་ད་ཁྲེལ་ཡོད་སྐྱེ་བའི་དགོས་པ་ཡོད་རེད་ཟེར་བ། ངོ་ཚ་ཁྲེལ་ཡོད་ཟེར་གྱི་ཡོད་རེད། ཨོ་ཡ་དེ་སྐྱེ་བའི་དགོས་པ་ཡོད་ཟེར། དེ་ནི་དེས་མ་ཚད་བྱ་བ་ཡིན་མིན་ཤེས་ཤིང་། གནས་ཀྱི་བླ་མ་ལ་བྱ་བ་ཞུ་གི་ཡིན་ན། བྱ་བ་འདི་དང་འདི་ཆོག་གི་རེད་མ་རེད་ཟེར་ནས་ལས་དྲི་གི་ཡིན་ན། ཨ་ནི་བླ་མས་ཆོག་ན་ཆོག་གི་རེད། ཆོག་གི་མ་རེད་ན་ཆོག་གི་མ་རེད་ཟེར་ནས་བྱ་བ་བྱ་རུང་དང་མི་རུང་གོ་དེ་ཤེས་པའི་དགོས་པ་ཡོད། དེ་ནས་གནས་བླ་མའི་བཀའ་བཞིན་སྒྲུབ་པའི་བསོད་ནམས་འཕེལ་བར་འགྱུར། དེས་ཀྱང་མ་ཚད་དེ་ནས་གནས་ཀྱི་བླ་མས་བྱ་བ་འདི་ཆོག་གི་རེད་འདི་ཆོག་གི་མ་རེད་ཟེར་ནས་སོ་སོས་དེ་ཉམས་སུ་ལེན་ནས་བླ་མའི་བཀའ་སྒྲུབ་པའི་སྒོ་ནས་བཀའ་སྒྲུབ་ཀྱི་ཡིན་ན་ཨ་ནི་བསོད་ནམས་འཕེལ་བར་འགྱུར་གྱི་རེད། འོ་ད་གནས་ཀྱི་བླ་མར་བྱ་བ་ཞུ་བའི་དགོས་པ་དེ་རེད་སོང་། འོ་ད་བྱ་བ་ཞུ་བའི་དགོས་པ་དེ་བྱས། ད་ན་བྱ་བ་ཞུ་ས་དེ་སུ་ལ་ཞུ་དགོས་རེད་ཟེར་ན། གང་ལ་ཞུ་ཡུལ་གནས་ཀྱི་བླ་མ་ཡང་ཟེར། རེད་བ། བྱ་བ་སུ་ལ་ཞུ་དགོས་ཟེར་ན་གནས་ཀྱི་བླ་མ་ལ་ཞུ་དགོས་རེད། གནས་ཀྱི་བླ་མ་ལ་ཞུ་དགོས་ན་གནས་ཀྱི་བླ་མ་དེ་ལ་ད་ཡོན་ཏན་ག་འདྲ་ལྡན་དགོས་ཟེར་ན། གནས་ཀྱི་བླ་མ་ཡང་བརྩོན་ལྡན་མཁྱེན་དང་ཕན་འདོགས་12ཏེ། འོས་ཆོས་15དང་ལྡན་ཟེར་ད། བརྩོན་པའི་ཡན་ལག་བརྩོན་པའི་ཡན་ལག་ཁ་སང་བསྟན་པ། བརྩོན་པའི་ཡན་ལག་ཕམ་པས་མ་གོས་ཤིང་། རང་གཞན་ཁ་ན་མ་ཐོ་འཛེམ་པ་བསྟན་པ། ཨ་རེ་བརྩོན་པའི་ཡན་ལག་མཁས་པའི་ཡན་ལག་ཟེར་གྱི་དེ་མཁས་པའི་ཡན་ལག་དེ་འདུལ་བ་ཞེས་པ་ནི་སྔ་དྲོ་21གང་རུང་དང་ལྡན་པ། ཨ་རེ། རེད་པ། སྔ་དྲོ་21གང་རུང་དང་ལྡན་པ་ཟེར་བ་རེད། བྱས། ད་དེའི་སྒང་ལ་ཡང་ཕན་འདོགས་ཡན་ལག་12་བྱས། ཨ་རེ། ཨ་ནི་འོ་ཆུ་15་ཚང་སྟེ་15་རེད་སོང་རེད། བཙུན་པའི་ཡན་ལག་ཟེར་བ། བཙུན་པའི་ཡན་ལག་བསྙེན་པར་རྫོགས་སྡོམ་རྒྱུན་བར་མ་ཆད་ལོ་བཅུ་ལ་འབག་བྱས། བསྟན་པའི་ཡན་ལག་བསྙེན་པ། བཙུན་པའི་ཡན་ལག་ཕམ་པས་མ་གོས་རང་བཞིན་ཁ་ན་མ་ཐོ་འཛིན་པ་བྱས། བསྟན་པའི་ཡན་ལག་དེ། ནི། བསྙེན་པར་རྫོགས་ནས་སྡོམ་རྒྱུན་བར་མ་ཆད་དུ་རྣམ་དག་ལོ་བཅུ་ལ་འབག་བྱས། མཁས་པའི་ཡན་ལག་དེ་འདུལ་བ་ཤེས་པའི་སྔ་དྲོ་21་གང་རུང་ལྡན་པ་བྱས། ད་དེ་ག་འདི་ཕན་འདོགས་ཡན་ལག་12་རེད་བ། ཕན་འདོགས་ཡན་ལག་12་ཁྱེད་ཚོ་ངོ་རྟགས་འགྲོ་སོང་། ཨ་རེ། ཆོས་དང་ཟང་ཟིང་ཕན་ཚུན་ལ་དུས་སུ་འདོམས་པ་དང་བླ་མ་ལྔ་ཟེར་འགྲོ་བ་ད་དེ་རྟགས་སུ་འགྲོ་ཡོད་རེད། དེ་འདི་མ་ལ་ཡོད་མི་འགྲོ། འོ་ད་དེ་འདྲ་ཞིག་བསྟན་དགོས་རེད། ད་མ་གཞི་སྔ་དྲོ་21་ཟེར་མཁན་གཤམ་དུ་ཡོང་གི་རེད། ད་སྔ་དྲོ་ཟེར་ན་ད་སྔ་དྲོ་གི་དོན་འདི་བཤད་རོགས་གང་ལྟར། གནས་ཀྱི་བླ་མའི་མཚན་ཉིད་ཤེས་པའི་ཆེད་དུ་ལུང་ལས་ལྔ་བརྩོན་ཏེ་བཟླས་པའི་ཡོན་ཏན་དེ་སྔ་དྲོ་གི་མཚན་ཉིད། གང་ལྟར་ཡོན་ཏན་ལྔ་རེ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 ་བྱས་པའི་ཚན་པ། ལྔ་རེ་ལྔ་རེ་ལ་ཡང་ལྔ་དྲུག་རེ་ཟེར་དེ་འདྲའི་ཁོ་རང་ཚན་པ་ཚན་པ་ཅིག་20་ལྔ་རེ་བྱས་པ་ཅིག་ཚན་པ་21་ཡོད་རེད། འོ་དེ་དེ་འདྲའི་ལྔ་རེ་ལྔ་རེ་ཚན་པ་དེ་འདྲ་བཟོ་དགོས་ཡ་དེ་ག་རེ་ཟེར་ན། འོ་གནས་ཀྱི་བླ་མའི་ཡོན་ཏན་ཤེས་པའི་ཆེད་དུ། གནས་ཀྱི་བླ་མ་བྱེད་པ་ལ་ཡོན་ཏན་འདི་འདྲའི་ལྔ་ཚན་འདི་འདྲ་ཅིག་དང་ལྡན་དགོས་ཟེར་ནས་འོ་སངས་རྒྱས་གསུངས་ཡོད་རེད་བ། འོ་དེ་ཤེས་པའི་ཆེད་དུ་ད་ལྔ་ཚན་དུ་བཟླས་པའི་ཡོན་ཏན་དེ་ལྔ་དྲུག་མཚན་ཉིད་བཞག་ཡོད་རེད་བ། གནས་ཀྱི་བླ་མའི་མཚན་ཉིད་ཤེས་པའི་ཆེད་དུ་ལུང་ལས་ལྔ་ཚན་དུ་བཟླས་པའི་ཡོན་ཏན་དེ་འོ་ལྔ་དྲུག་གི་མཚན་ཉིད་ཡིན། འོ་དེ་ལ་ཡིན་ན་ནི་ལྔ་དྲུག་ག་ཚོད་ཡོད་ཟེར་ན་ལྔ་དྲུག་21་ཡོད། འོ་ཡ། ད་འདི་ཚོ་མ་གཞི་མང་པོ་ཡོད་རེད། ད་འདི་དེ་ལོ་ལྔ་ལོན་ཟེར་བ། ལོ་ལྔ་ལོན་ནས་ནི་ལྔ་དྲུག་ཐ་མ་དེ་བསྡད་ན་གནས་མ་བྱས་ལྗོངས་རྒྱུ་འགྲོ་ཆོག་གི་རེད་ཟེར། གནས་ཀྱི་བླ་མ་ལ་མ་བསྟེན་ན་ལྗོངས་རྒྱུ་འགྲོ་ཆོག་གི་རེད་ཟེར་ནས་བརྗེད་བྱེད་ལ་ད་ང་ཚོས་གནང་བ་རེད་བ། དེ་ད་ལྟ་མཚོ་ཊཱིཀ་གིས་གསུངས་ན་དེ་གསུངས་པ་རེད། དེ་ངེས་དོན་ཡིན་ཟེར། རིགས་འབྲིང་ཟེར་ན་མཚོན་དོན་ཡིན་གསུངས་པ་འདྲ། རིགས་འབྲིང་དང་མཚོ་ཊཱིཀ་གཉིས་གསུང་ཚུལ་འདྲ་གི་མེད་པ་འདྲ། མཚོ་ཊཱིཀ་ཟེར་ན་ད་ལྔ་དྲུག་20། དཔེར་ན་ལོ་ལྔ་ལོན་ནས་ནི་ལོ་ལྔ་ལོན་པ་བྱས། ལྔ་དྲུག་ནང་ལ་ཉི་ཤུ་རྩ། ལྔ་དྲུག་ཐ་མ་ལྟུང་བཤགས་ལྔ་པ་ཟེར་མཁན་དེ་རེད། ད་དེ་རྒྱུད་ལ་བསྟན་པ་ལ་འདུལ་བ་པོ་ཏི་13་གང་ག་བློ་ལ་འདོན་རྒྱུ་ཡོང་གི་ཅིག་དགོས་ཀྱི་ཡོད་རེད་ད། འོ་དེ་འདྲའི་ཁག་པོ་ཡོད་རེད་ད། དེ་གཅིག་པོ་མ་གཏོགས་ལ་དམིགས་བསལ་མེད་གསུངས་པ་རེད། མཚོ་ཊཱིཀ་གསུངས་ན་དེ་ངེས་གསུང་ཡིན། ཨ་རེད། འོ་དེ། རིགས་འབྲིང་གིས་བྱས་ན་དེ་མཚོན་དོན་རེད། ལོ་ལྔ་ལོན་ནས་ནི་ལྔ་དྲུག་ཡིན་ན་མིན་ལྟུང་བཤགས་ལྔ་པ་དང་ལྡན་དགོས་མ་རེད། ལྔ་དྲུག་གཞན་དག་གང་ཡང་རུང་ཞིག་ལྡན་ན་འགྲོ་ཆོག་རེད། ཡང་མིན་ན། ལྟུང་བཤགས་ལྔ་པ་དེ་ལྡན་ནས་ལོ་ལྔ་མ་ལོན་ན་ཡང་དེ་ནི་འགྲོ་ཆོག་གི་རེད་ཟེར་བ་དེ་མཚོན་དོན་ཡིན་ཟེར་མི་འདུག་རིགས་འབྲིང་ན། ཨ་རེད། མཚོན་དོན་རེད། དེ་མཚོན་དོན་ཡིན་དགོས་རེད་མ་གཏོགས་གཅིག་གིས་ལོ་ལྔ་ལོན་པ་བྱས། ད་ལྔ་དྲུག་20་ཐ་མ་དེ་ལྡན་དགོས་ན་དེ་ཞེ་དྲག་དཀོན་པོ་རེད། དེ་དཀོན་པོ་ཡིན་ཙང་ལོ་ལྔ་ལོན་ནས་ལྷན་ཅིག་བྱ་བ་ཐ་མ་དེ་ལྗོངས་རྒྱུ་འགྲོ་ཆོག་པ་དེ་བག་ཡངས་རེད། དེ་མ་གཏོགས་མེད་ན་ནི་བག་ཡངས་རེད་གི་མ་རེད། ཨ་རེད། སངས་རྒྱས་ཀྱི་གང་སྣང་བ་ང་ཚོ་ནི་ད་གུང་སེང་ཟེར་སྣང་བ་གི་དེ་རེད། དེ་ལ་དེ་གཅིག་པ་ཡིན་ན་བག་ཡངས་རེད་གི་མ་རེད། འོ་དེ་བག་ཡངས་ཡིན་ཟེར་ཙང་ནི་ལོ་ལྔ་ལོན་ནས་ལྟུང་ལྔ་པ་21་གང་ཡང་རུང་དེ་ན་འགྲོ་ཆོག་གི་རེད་གསུངས་པ་རེད། རིགས་འབྲིང་གིས། མཚོ་ཊཱིཀ་ཟེར་ན་དེ་གཉིས་ཀ་གཉིས་ཚོགས་ཀྱི་མ་གཏོགས་མེད་ན་འགྲོ་མི་ཆོག་གསུངས་པ་རེད། འོ་ད་དེ་སྐབས་དེ་འདྲ་ཡོད་རེད། འོ་ད་ཕན་ཐོགས་དེ་ལྔ་དྲུག་21་བྱས་དེ་གང་རུང་ལྡན་པ་ཞིག་ད་དེ་ག་འདི་ནི་འོ་ཆུ་རྟ་ལྔ་15་ཚང་ལྡན་ཟེར་ལྡན་པ་དགོས་ཟེར། ད་ཕན་ཐོགས་ཡན་ལག་12་བརྒྱབ་ནས་15་ལྡན་པ་དགོས་ཟེར། ད་དེ་དགོས་པའི་ཁུངས་དེ་ནི་སུམ་བརྒྱ་པ་ཟེར། འདུལ་བ་སུམ་བརྒྱ་པ། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འདུལ་བ་སུམ་བརྒྱ་པ་ཡོད་ཨ་རེད། འོ་དེ་ནང་ལ་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ད་ཚུལ་ཁྲིམས་ལྡན་ཞིང་ཟེར་མཁན་དེ་གི་ད་འདི་དེ་བསྟན་དགོས་མི་འདྲ། བཙུན་པའི་ཡན་ལག་དེ། བཙུན་པའི་ཡན་ལག་ཕམ་པས་མ་གོས་དེ་མི་འདྲ། འདུལ་བའི་ཆོ་ག་ཤེས་ཟེར་ཡ་དེ་གི་མཁས་པའི་ཡན་ལག་དེ་བསྟན་དགོས་ཟེར། ཨ་རེད། འདུལ་བའི་ཆོ་ག་ཤེས་ཟེར་དེ། ལྔ་དྲུག་21་གང་རུང་བསྟེན་དགོས་པ་དེ་བསྟན་དགོས་འདྲ། ད་ནད་པ་སྙིང་བརྩེ་ཁོང་ནས་དག་པ་དང་ཟེར། ད་འདི་མ། དེ་ཕན་ཐོགས་ཡན་ལག་12་གྲངས་ལ་མ་རེད་དེ་ཚོ། རེད་བ། ད་དེ་ལས་གནས་ཀྱི་བླ་མ་དེ་ལ་ག་འདྲ་ཅིག་དགོས་ཟེར་ན། ད་དེ་ཅིག་གི་ཚུལ་ཁྲིམས་ལྡན་པ་ཟེར་མཁན་དེ་བྱས། འདུལ་བའི་ཆོ་ག་ཤེས་པ་བྱས། འདི་ནི་ནད་པ་ལ་ཡ་ད་བརྩེ་བ་ཡོང་མཁན་ཞིག་ཨ་རེད། ནི་ཁོང་ནས་དག་པ་དང་ཟེར་ཏེ། ད་གཅིག་པུ་མི་འགྲོ། འཁོར་དང་། འདི་བླ་མ་གཉིས་པོ་དེ་ངོ་ཚ་མ་ཚ་ན་ནང་ལོགས་ལ་ཕར་དམ་ཚིག་མཐུན་པོ་ཡོད་རེད། ཨ་རེད། འཁོར། འོ་དེ་ཐུགས། ག་ཚོད་ཐུགས་མཐུན་པ་རེ་ཅིག་ཡོད་པ་དེ་འདྲ་ཡོང་གི་བྱས། དེ་ནི་བསམ་གཏན་དང་ནི་ལྡན་ལ་ཟེར་ཏེ། དེ་འདྲ་གི་གནས་ཀྱི་བླ་མ་དེ་ཨ་རེད། ཨོ་ང་ཚོ་མ་ད་ཡ་ཉམས་ལེན་ཡོང་གི་ཕ་གི་སྒོམ་འདྲ་བརྒྱབ་ནས་ཉམས་ལེན་ཡོང་གི་འོ་དེ་འདྲ་ཅིག་དགོས་རེད། མ་རེད། ངོ་ཆོམ་ཆ་རེད་མ་རེད། ནད་པ་ཉིད་ཁོ་ད་བ་ཆོས་དང་བ་ཆོས་དང་ཟང་ཟིང་ཟེར། ཆོས་དང་ཟང་ཟིང་ད་སློབ་མ་ལ་མ་ཆོས་ཀྱི་སྒོ་ནས་ཕན་འདོགས་པ་དང་ཟང་ཟིང་སྒོ་ནས་ཕན་འདོགས་པ། ཨོ་ད་དུས་སུ་འདོམས་པ་དེ་ནི་བླ་མ་ལྔ་ཟེར། ད་དེ་འདྲ་ཅིག་བྱུང་ན་ནི་གནས་ཀྱི་བླ་མ་འོས་ཀྱི་རེད་གསུངས་པ་རེད། ཨོ་ད་གནས་ཀྱི་བླ་མ་ད་དེ་འདྲ་ཅིག་དགོས་གསུངས་སོང་། ད་གང་གིས་ཞུ་ནའང་ཟེར། ད་དེ་འདྲ་བྱ་བ་ཞུ་མཁན་དེ་སུས་ཞུ་དགོས་ཟེར་ན། གནས་པ་སློབ་མ་ཡིས་ཞུས་ཟེར། ད་ག་འདྲ། ཞུ་མཁན་དེ་ལ་གནས་པ་སློབ་མ་ཟེར། བཅུ་པོ་དེ་ལ་གནས་ཀྱི་བླ་མ་ཟེར་རོ། གནས་པ་སློབ་མ་ཡིས་ཞུས་ཤིང་། ད་དེའི་ཡོན་ཏན་300་པ། གནས་ཀྱི་སློབ་མ་དེ་ལ་ཡོན་ཏན་ག་འདྲ་དགོས་ཟེར་ན། སློབ་དཔོན་ལ་གུས། སོ་སོའི་གནས་ཀྱི་སློབ་དཔོན་དེ་ལ་གུས་པ། ཚུལ་ཁྲིམས་ཡང་དག་དང་ཟེར་དུས་ད། བཅུ་པོ་མ་གུས་པ་བྱས། ད་དེ་ཕ་མས་མ་གུས་པ་བྱས། དེ་ནས་བསམ་གཏན་དང་ནི་ཟེར་དུས་ད་བོད་ཀྱི་ཉམས་ལེན་ལ་བརྩོན་མཁན་ཅིག་བྱས། ད་བསམ་གཏན་དང་ནི་འདི་ན་ལྡན་ཟེར་གྱི་ནི་ལྡན་ཟེར་གྱི་ཡོད་མ་རེད། བསམ་གཏན་དང་ནི་འདོན་ལ་རྟག་བརྩོན་དང་ཟེར། དཔེ་རིང་ནས་ག་ནས་འདོན་ལ། དེ་རེད་འདོན་ཟེར་དགོས་དེ་འདི། བསམ་གཏན་དང་ནི་འདོན་ལ་རྟག་བརྩོན་ཟེར་ད་ང་ཚོ་ན་དཔེ་ཆ་འདོན་ཡ་དང་ཀློག་པ་ཐོས་བསམ་ཐོས་བསམ་གྱི་བྱ་བ་ལ་འཇུག་མཁན་ཅིག་དགོས་རེད། དེ་ལ་རྟག་ཏུ་བརྩོན་མཁན་ཅིག་དགོས་རེད། འདོན་ལ་རྟག་བརྩོན་དང་། དེ་ནས་དྲིམ་ཞིང་ཟེར་ཏེ། བླ་མའི་གི་ང་ཚོ་ན་བླ་མའི་ཞབས་ཕྱི་ཞུས་པ་ལས་དྲིན་པོ་དྲིན་པོ་ཅིག་དགོས་རེད་ཟེར་བ། དྲིམ་ཞིང་དུལ་ལ་ཟེར་ནས་སྤྱོད་ལམ་དུལ་བ་ཅིག་དགོས་རེད་ཟེར་བ། ནི་བཟོད་དང་ལྡན་པ་ཟེར་ཏེ་ནི།